Say oh flower, right over to you. It's time to remember. བཀྲ་ཤིས་བདེ་ལེགས། གུས་ཞུ་མཛད་པའི་དགེ་རྒན་རྣམ་པ་དང་། ས་ཡི་ངོས་ནས་ཕེབས་པའི་གྲོགས་པོ་གྲོགས་མོ་རྣམ་པ། ཐད་གཏོང་ཁང་ནང་གཟིགས་བཞིན་པའི་མདོ་དབུས་ཁམས་གསུམ་གྱི་གྲོགས་པོ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་རྣམ་པའི་སྙན་ལམ་དུ་ཕ་མའི་བཀའ་དྲིན་ཞེས་པའི་གླུ་དབྱངས་སུ་འབུལ་གྱིན་པས་ཚང་མ་སྙན་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཕ་མའི་འགྲོ་དུ་ཡོད་དུས་ཕ་མའི་བཀའ་དྲིན་མ་ཚོར། ཧོ། ད་ལྟ་མི་ཡུལ་འགྲིམ་དུས་ཕ་མའི་བཀའ་དྲིན་དྲན་སོང་། ཧོ། ད་ལྟ་མི་ཡུལ་འགྲིམ་དུས་ཕ་མའི་བཀའ་དྲིན་དྲན་སོང་། ད་ལྟ་མི་ཡུལ་འགྲིམ་དུས་ཕ་མའི་བཀའ་དྲིན་དྲན་སོང་། ཞི་མོ་མ་འགྲོ་ཤེས་ཤེས་ཡར་འགྲོ་ཡིན་ན་བསམ་བྱུང་། ཧོ། བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། ཧོ། བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། སྐུ་ཚེ་རིང་ན་བསམ་བྱུང་། བདག་གི་དྲིན་ཆེན་ཕ་མ་དགྲ་རྒོལ་ལས་ལ་བསྐུལ་སོང་། ཧོ། མ་འགྲོ་ཚེ་ཐག་རིང་ན་དྲིན་ལན་ཡང་ཡང་འཇལ་བྱུང་། ཧོ། མ་འགྲོ་ཚེ་ཐག་རིང་ན་དྲིན་ལན་ཡང་ཡང་འཇལ་བྱུང་། མ་འགྲོ་ཚེ་ཐག་རིང་ན་དྲིན་ལན་ཡང་ཡང་འཇལ་བྱུང་། དྲིན་ལན་ཡང་ཡང་འཇལ་བྱུང་། དྲིན་ལན་ཡང་ཡང་འཇལ་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དགའ་བསུ་བདེ་ལེགས་ཚགས་ཚུད་གནང་ཤོག་མདུན་གྱི་དགའ་བསུ་འདི་ཅོག་ད་ཅོག་ཞལ་བྱས་གཞུག་གུ་འདི་ཨ་ར་ཡིན་ད། ཨ་ར་རྫིག་པོ་ཞིག་འདུག་ཨ། ཨ་ར་དགའ་བསུ་ཞུ་ཞུ། ལེས་དེ་ལེས་ཕེ་རོ་ན། ལགས་སེ་ཐུགས་རྗེ་ཆེ། ད་བྱས་ན་རྒན་ལགས་ཁོང་རྣམ་ཚོ་གློ་སྤར་ཡས་ཀྱི་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་ཏོང་ཏོང་། ཏོང་། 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 ད་བློ་གཅིག་ཚང་མ་སོང་། ལགས་སོ། ད་གིན་རྒྱབ་ལོགས་ལ་རྒན་ལགས་སུ་བདམས་རེད། ལགས་སོ་ལགས་སོ། ཨ་ལས་སྔོན་ལ་ང་ཚོ་རྒན་བསྟན་པ་རྒྱལ་མཚན་ལགས་དང་རྒན་བསྟན་འཛིན་ལགས་ཅིག་གསུང་རོགས་གནང་ལ། ཨོ་རྒན་བསྟན་པ་རྒྱལ་མཚན་ལགས། ཨོ་ཁམས་བཟང་། ཁམས་བཟང་རྒན་ལགས། ཨོ་གླུ་གཞས་ད་དེ་ང་ཚོའི་རྒན་བལ་ཡེ་བཀྲ་ཤིས་ལགས་ཀྱི་ཕ་མ་དྲན་གླུ་རེད་པ། རེད་ལགས། གླུ་གཞས་དེ་ང་རའི་སྔོན་མ་བཏང་མྱོང་ཡོད་ལ་རྒྱུས་མངའ་ཆེན་པོ་ཡོད། ད་དོ་དགོང་ཁྱེད་རང་གི་འདྲ་ཞུ་རེད། གཞན་པ་གི་སྐྱོན་བཙལ་ནས་བཙལ་མི་འདུག་ཡག་པོ་བཏང་གནང་སོང་། དོན་དུ་གཞས་བཏང་དུས་ཙམ་པ་གང་ཆེན་ཡག་པོ་འདུག་ལགས་སོ། ད་ཞུ་གོ། 副歌 དུ་བ་སླེབས་དུས་ཙམ་པ་མཉམ་ཤུགས་ཆེ་སླེབས་བཏང་ན་ཨ་ནི་ཡག་པོ་ཆགས་མེད་འགྲོ་བསམ་བསམ་ཞིག་འདུག་ཐུགས་རྗེ་གནང་། ལགས་སོ་རྒན། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ་གནང་། ཐུགས་རྗེ། ཁོ་རང་གི་གདམ་སྐྱོར་རྒན་ལགས་འདི་རྒན་པ་ཆེན་དབང་རྒྱལ་ལགས་རེད་ཤག་ཁོ་རང་བསམ་པ་ཡ་རྒན་པ་ཆེན་དབང་རྒྱལ་ལགས་ཚོགས་པའི་ནང་འཛུལ་བྱས་RBC ཞིག་ལྟ་བ་བསམ་ས་རེད་པ། ས་ཆེ་ཀོ་ཙེ་ཞུས། ལགས་སོ་ལགས་སོ། ཐུགས་རྗེ། རྒན་ཚེ་རིང་ནོར་བུ་ལགས་གསུང་ཡས་ཡོད་ན། ཨོ་གྲོགས་པོ་ལགས་སྐུ་ཁམས་བཟང་། ཁམས་བཟང་རྒན། ངའི་ངོས་ནས་བཤད་ན་ཁྱེད་རང་གཞས་བཏང་སྟངས་ནི་ཁྱེད་རང་ལ་རྒན་ལགས་ཟེར་ཡ་ཡིན། སྙན་པོ་ཞུ་བཏང་གི་ལ། ང་ཡང་ཁྱེད་རང་ནང་བཞིན་གྱི་འདྲ་ཞུས་ཆོག་བསམ་གྱི་མིག་དཔེ་ཅིག་ཡིན་ནའི་ལས་ང་དེ་རིང་གི་ངས་རྒྱུས་ལོན་པའི་ཡང་ཅོག་པ་ཆེན་དབང་རྒྱལ་ནས་བཤད་ན་ཅོག་གི་ཚད་དེ་ལོན་མ་སོང་། བྱས་ཙང་ངས་བློ་མ་སྤར་བ་ཡིན། ལགས་སོ་རྒན། དགོངས་པ་མ་ཚོམ་རོགས། ཐུགས་རྗེ་ཆེ། ལགས་སོ་རྒན་ལགས། ཐུགས་རྗེ་ཐུགས་རྗེ་གནང་། ད་གིན་རྒན་བསྟན་འཛིན་ལགས་དང་རྒན་བསྟན་པ་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་ཁྱེད་རང་གིས་གླུ་གཞས་ཧ་ཅང་ཡག་པོ་བཏང་གནང་གིས། ང་རའི་ལྟས་ནས་ལས་ཀྱི་ག་འདྲས་ཟེར་དགོས་རེད། ཁྱེད་རང་བཟོ་ལྟ་ཡིན་ནའི་འདྲ། ག་འདྲས་ཟེར་དགོས་རེད། གླུ་གཞས་གཏོང་སྟངས་ཡིན་ནའི་འདྲ། སྤྱིར་བཏང་ག་དེ་ག་ཡ་རྦད་དེ་100%འཛག་ཆོག་པའི་མི་དེ་འདྲས་ཅིག་རེད་ཤག་སོ་སོའི་གི་རྒན་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་སོ་སོའི་གི་ཕུགས་བསམ་རེད། ག་འདྲས་ཟེར་དགོས་རེད། མུ་མཐུད་འབད་བརྩོན་བྱས་བྱས་ཤུགས་རྒྱབ་ཕེབས་རོགས་གནང་ཞུ་ཡ་ཡིན། ང་རའི་སེམས་ནང་ལ་ཡ་ཁྱེད་རང་ང་ཚོའི་གར་སྟེགས་སྒང་ཕེབས་པ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁྱེད་རང་གསུང་ཡས་ཡོད་ན་ལ། གསུང་ཡས་ཡོད་གསུང་ན། ལགས་སོ་ལགས་སོ་ལགས་སོ། དགའ་བསུ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངེད་ཚོ་ཁམས་བཟང་། ཁྱེད་རང་རྣམས་ཁམས་བཟང་། ངའི་མིང་ལ་བསྟན་འཛིན་ཀུན་དགའ་ཟེར་ཡོད། དེ་རིང་ལྷན་རྒྱས་ཚོ་ཕྱི་རྒྱལ་གཞས་སོབ་སོབ་ཞིག་ལྷན་རྒྱས་ཚོ་སྙན་ལམ་དུ་ཕུལ་རྒྱུ་ཡིན། ལྷན་རྒྱས་ཐུགས་སྤྲོ་པོའི་ངང་གསན་རོགས་གནང་། ཐུགས་རྗེ་གནང་། I miss you so much. Drink on the whiskey, sing on flower, right over tea. This time to remember, this time to forget. I will straight come to the frame, bring it all the way, get in my bag and make it away. I miss you so much. I miss you so much. Drink on the whiskey, sing on flower, right over tea. It's time to remember, it's time to forget. I will straight come to the frame, bring it all the way, get in my bag and make it all. It's time to remember, it's time to forget. You're like you come to the frame, bring it all the way, get in the bag and make it all. It's time to remember, it's time to forget. You're like you come to the frame, bring it all the way, get in my bag and make it all. I miss you so much. Drink on the whiskey, Say, oh flower, right over thing. This time to remember, this time to forget. I went straight down to the frame, bring it all the way, got to my back, can't make it away. I miss you so much. ཐུགས་རྗེ། ཐུགས་རྗེ་གནང་། དགའ་བསུ་གནང་ཤོག་ཡ་ཇོ། ཐུགས་རྗེ་གནང་། ད་བྱས་ན་ལྗིད་དང་ལག་པ་ཁྱི་གི་ད་ག་དོན་དོ་རིང་གི་གཅིག་བཏང་རོགས་གནང་། ས་ག་ཅི་ཅི། བོད་གཞས་ཤིག་བཏང་འགྲིག་གི་རེད་པས། དུམ་ཚན་དུམ་བུ་གཅིག་ལེས། ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཡག་བྱུང་སོང་ན། དཔེ་ལ་ཤུ་དེ་འདྲ་ནི་རྒྱག་དགོས་ར་བས། ལུག་ཚོ་ཁ་ལྷས་སྐྱོ་ལུག་པ་དཔེ་སེའུ་སེ་སེ་ཨེམ་ཅོག་ཏུ་དཔེ་འོས་མ་བཟོ་ར་ཅིག་ཐུགས་རྗེ། ད་བྱས་ན་རྒན་ལགས་ཁོ་ན་ཚོ་གློག་པ་ཡག་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་བ་ད་བ་ད་བ་ད། ཨོ། ཆར་རྩ་ལོག་ལོག་ལྗང་གུ་རེད་འདུག་གོ། ཐུགས་རྗེ་གནང་། ད་ཤུ་འགྲིག་སོང་། ད་ཤུ་འགྲིག་སོང་། ཤུ་མ་རྒྱག་ཨ། ཡ། གླུ་གཞས་ཡག་པོ་བཏང་གནང་གི། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོའི་ཆ་ཚང་གི་ཀློག་པ་གནང་ཤག་བཀྲ་ཤིས་བདེ་ལེགས་ཞུ་གིན་ད། ཐུགས་རྗེ་གནང་། ལགས་སེ། དེ་ནས་ངེད་ཀྱིས་ང་ཚོའི་ཐད་གཏོང་ནང་གྲོགས་པོ་རྒྱ་ཆེ་ཡ་ག་འདྲས་ཟེར་བ་རེད། དེ་ནས་མ་བཀའ་མོལ་ཚིག་གཉིས་གསུམ་ཅིག་ཞུ་ཡས་དེ། ད་ང་ཚོ་གོང་ལ་ཡ་ནག་ཆུ་གི་གྲོགས་པོ་གསུམ་གྱིས་གཞས་བཏང་བ་རེད་བ། ང་ཚོ་ག་འདྲས་ཟེར་བ་རེད། ཁ་ཤས་ཀྱིས་ཡང་དབུས་གཙང་རྒྱུད་ཀྱི་མི་མང་པ་ནག་ཆུ་དང་དེ་ནས་མ་མི་ཐུང་གོ་ཅི་ཡས་བྱེད་ཀྱི་མི་འདུག་ཟེར་གྱི་འདུག་ཨ། དེ་དེ་འདྲས་མ་རེད་ལ། ད་རྒན་ལགས་ཁོ་ན་ཚོ་ཚོགས་པའི་ནང་འཛུལ་རྒྱུ་མི་མང་ཆེ་ཅིག་ང་ཚོ་ཡུས་ཧྲུའུ་དང་ཨ་མདོ་དང་ནག་ཆུ་བ་ནས་རེད་ཤག་ད་དབུས་གཙང་རྒྱུད་ཀྱི་མི་མང་ཤོས་ལས་ལྔ་ཙམ་ཅིག་ལས་ཚུད་མི་འདུག་བྱས་ཙང་དེ་འདྲས་སོ་སོའི་གི་ཅིག་གི་ལྟ་ཚུལ་སུ་འདྲས་ཅིག་ཁྱེར་བྱས་ཏེ་དྲི་བོ་གནང་ཡ་ལྟ་ཡི་རྗེས་ཚོགས་མ་བྱེད་རོགས་གནང་ཞུ་ཡས་ཡིན། ཐུགས་རྗེ། ང་ཚོ་ཡིན་སོང་ན་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་གཅིག་པ་ཡིན་པའི་སྐོར་ལ་ཡང་ང་ཚོ་ག་འདྲས་ཟེར་བ་རེད། ཆ་ཚང་ལོག་མི་རིགས་56་འདི་ག་ཆ་ཚང་ལོག་ཀྲུང་གོའི་གི་མི་ཆ་ཚང་གང་ག་ལོག་ག་འདྲས་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། འདི་ག་ཡང་ང་ཚོ་ནས་ག་དེ་ཆུང་ཆུང་དེ་འདྲས་ཅིག་གི་ཡ་ཅིག་ཀོན་ཇུས་བཟོས་ཁྲི་བཅུ་ལས་མེད་པ། ད་མི་ཚེ་སྐོར་ཅིག་ཞེ་པོ་ཅིག་ལྟོ་བོ་འཛུགས་ཡས་ལས་ཀ་ལུག་རག་གི་ཡོད། ད་ཁོང་ཚོས་ཞེ་པོ་ཅིག་བྱེད་ཀྱི་ཟེར་བྱས་དེ་འདྲས་གི་ང་ཚོ་རྫུན་མ་འཁྲབ་དགོས་ཡ་རྒྱུ་མཚན་སྐོར་ཅི་ཡས་མི་འདུག་ལ། རྫུན་མ་འཁྲབ་ནས་ལས་ང་ཚོ་ལས་ཐག་མ་རེད། བྱས་ཙང་སོ་སོ་ག་འདྲས་ཟེར་བ་རེད། ཁ་ལ་བདག་པོ་རྒྱབ་ཟེར་ལ་ནི་མཛུ་གུས་བྲིས་རྒྱུ་རེད་བ། བྱས་ཙང་མཛུ་གུ་སྤོ་ཐེབས་དེ་ཉིད་ལ་བདག་པོ་རྒྱག་རོགས་གནང་སྐུ་མཁྱེན། བདག་པོ་རྒྱག་མ་ཐུབ་ན་ངས་ཚལ་ཏོག་གས་བཅད་གས་ཉི་མ་གཅིག་རེད་བ། ལགས་སེ། ང་གཉིས་གཅིག་ག་འདུག་ང་སྐྲ་རིང་པོ་བསགས་བཞག་པའི་ག་འདུག་དྲ་འབུ་སུ་འདྲ་ཞིག་འདུག་ག་ང་ད་གིན་ནས་ང་རྒྱག་པོ་བཞག་འཇོག་ཅིག་སླེབས་ཤག་བསམ་བྱུང་བི་གེ་ས་ག་ཅེ་ཀོ་ཚེ་ཞིག་ཀོ་ཚེ་ཞིག་ཁྱེད་རང་རྒྱབ་དེ་ཡ་འདམ་སྐྱོར་རྒན་ལགས་དེ་སུ་རེད་པས། ང་ཨེ། ང་འདམ་ཡ་ཡོད་མ་རེད་ད་དེ། ས་ག་ཅེ་ཀོ་ཚེ་ཞིག་ད་བྱས་ན་ངས་ཧ་གོ་སོང་། ད་བྱས་ན་ང་ཚོ་ཨ་ལས་རྒན་པད་མ་བསྟན་འཛིན་ལགས་ནས་འགོ་འཛུགས་རོགས་གནང་། ཨོ་ད་ཁ་སང་ནས་སྒུག་སྒུག་སྒུག་བསྡད་ནས་དུས་ཚོད་མང་པོ་ཕྱིན་སོང་ཟེར་དེ་རེད་འདུག་བ། ཅོ་བསྟན་འཛིན་རེད་བ། གཞས་དེ་ཨ་ཙི་དངོས་གནས་ད་དཔེ་མ་སྲིད་ཀྱི་གཞས་ཀྱི་ཚོར་སྣང་ཡིན་ནའི་རེད། སྐད་ཀྱི་ཅིག་གི་སྐད་ངོ་རེད་བ། དབྱིན་ས་ཡིན་ནའི་རེད། ད་ལྷག་པར་དུ་ཨ་ནི་གི་ཐར་གྱི་ལག་རྩལ་དེ་ཡིན་ན་ནི་དཔེ་མ་སྲིད་ཀྱི་ད་ང་ཚོ་ལས་ཕར་དཔེ་སློབ་སྦྱོང་ཞུ་དགོས་ཀྱི་ཚད་རེད་ཤག་ད་དཔེ་མ་སྲིད་ཀྱི་ཧང་སང་ཡ་རེད་ཤག་ཨ་ནི་ང་རང་ལས་ད་གི་ཐར་ལ་བཏང་ཡ་དགའ་པོ་ཡོད། ཨ་ནི་མི་ཡའོ་གཞས་དེ་འདྲས་བཏང་ཡ་དགའ་པོ་ཡོད། ཨ་ནི་གལ་སྲིད་བྱུང་རོགས་བྱས་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད་ཤག་ད་ང་རང་ལས་བསམ་བློའི་ནང་ལ་ད་ད་ལྟ་བར་དུ་གཞས་བཏང་བྱས་ཨ་ནི་ནམ་རྒྱུན་གཞས་བཏང་སྟངས་བཏང་ལུགས་མང་པོ་ཡོད་རེད་པ། ད་དགའ་ཤོས་དེ་ང་རང་སྔོན་མ་ལས་ཞོར་ལ་ཨར་ཁང་ནང་ལ་ད་ཇི་ཏར་ཅིག་འཁྱེར་བྱས་ཨ་ནི་གཞས་བཏང་ག་འགྲོ་ཡས་ཀྱི་སྣང་བ་དེ་སྐྱིད་ཤོས་ཡོང་གི་ཡོད། ཨ་ནི་ད་ད་ལྟ་ལས་འདི་ནས་ཕར་ད་ཅིག་བསམ་བློའི་ནང་ལ་གཞས་མང་པོ་བཟོས་བྱས་ཨ་ནི་གི་ཐར་དཀྲོལ་གཏོང་གི་རེད་པ། 现场音乐། འོ་དེ་འདྲས་ཀྱི་ཅིག་གི་བསམ་བློའི་བཟོ་འདྲ་ཅིག་ཡོད། དེ་གལ་སྲིད་ཁྱེད་རང་ངའི་ཚོགས་པ་ནང་ཕེབས་ན་དངོས་གནས་ང་ལས་ཕན་ཞེ་པོ་ཐོགས་ས་རེད་ཤག་ལ། ང་རང་ལས་ནི་ཡང་གཞན་པའི་ཐོག་ནས་གཞས་ཚིག་དང་དེ་འདྲའི་ཐོག་ནས་ཡང་ཕན་ཚུན་སློབ་སྦྱོང་ཡོང་ཐུབ་ས་རེད་བསམ་ས་རེ་ཞིག་འདུག་ཨ་ནི་ངའི་ཚོགས་པ་ནང་ཕེབས་ན་སེམས་གཏིང་ནས་ཨ་ནི་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ཚེ་རིང་ནོར་བུ་ལགས། སྐུ་ཁམས་བཟང་། མཚན་ལ་ག་རེ་ཞུ་ཡོད། སྐད་ཆེ་གསུང་རོགས་གནང་། བསྟན་འཛིན་ཀུན་ཁང་ཟེར་ཡོད། བསྟན་འཛིན་ཀུན་ཁང་ལགས། གཅུང་པོ་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་ཅིག་གྲོགས་པོ་རྙིང་པ་རེད་ད། ཨ་ནི་གཅུང་པོ་རང་ཇི་ལྟར་ད་ངས་ཧ་གོ་གི་ཡོད། སྣང་དག་ཡོད་མ་རེད། ཨ་ནི་ངའི་གཅེན་པོ་དཔའ་ཆེན་དབང་ཕྱུག་གི་ཚོགས་པའི་ནང་ལ་ཁྱེད་རང་ཚོ་ཅིག་དགོས་འདུག་ལ། བྱས་ཙང་དེ་རིང་བརྒྱུད་ནས་ང་དེ་རིང་སེམས་འགུལ་ཆེན་པོ་བྱུང་། གང་ཡིན་ཟེར་ན་ཁྱེད་རང་ལོ་རྒྱུས་ངས་གང་ཚ་ཧ་གོ་གི་འདུག་བ། རེད་རེད། ཨ་ནི་ང་ཁྱེད་རང་དང་ད་ལྟ་སྡིངས་ཆའི་ཁ་ཚ་བྱས་མཉམ་པོ་འཁྲབ་སྟོན་བྱེད་འགྲིག་རེད་པས། འགྲིག་རེད་ཅིག་ཡ། ལགས་སོ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། རྒན་ལགས་ཕེབས་པའི་གོང་དེ་ང་ཚོའི་གི་བག་དེ་མར་བུད་ཡིན་ད། ཡང་ངས་ང་འདྲ་པོ་འདོད་སུ་འདྲ་པོ་འདོད་ས་ཁ་ཆེ། འུ་ཚོ་མི་ང་སོ་སོ་འདྲ་པོ་ཞིག་འདུག་ག་ས་ཁ་ཆེ། ཀོ་ཙེ་ཞིག་ཐུགས་རྗེ་ཆེ། ཨ་ལེ་སྔོན་ལ་ངོ་སྤྲོད་ཅིག་གནང་རོགས་གནང་། ལྷན་རྒྱས་ཁམས་བཟང་། ངའི་མིང་ལ་བསྟན་འཛིན་ཀུན་ཁང་ཟེར་ཡོད། བསྟན་འཛིན་ག་རེ། ཀུན་ཁང་། ཀུན་ཁང་། ཧོ་ལ། ཨ་ལེ། ནི་ལས་ས་དུ་གཞས་བཟོས་བྱས་དེ་ངས་སློབ་ཆེན་ཆུ་ཆེན་ཡིན། ལགས་སེ་ལགས་སེ་ལ། བསྟན་འཛིན་ཀུན་ཁང་ལགས་སེ། རྒན་ཚེ་རིང་ནོར་བུ་ལགས་དང་ཁོང་རྣམ་གཉིས་མཉམ་པོ་མཉམ་ལས་ཅིག་བྱེད་ཀྱི་ཡིན་ཟེར་གྱི་འདུག་བ། ཨོ། ལྷན་རྒྱས་ཚོས། གཅུང་པོའི་ད་ལྟའི་མདུན་གྱི་གཞས་ཅིག་འདུག་དེ་གཞས་དེ་སེམས་འགུལ་ཐེབས་པའི་གཞས་ཅིག་རེད་ལ། ལྷ་ཡུལ་གྱི། ལྷ་ཡུལ་ཟེར་ན་ཡོང་མ་རེད་བ། ད་ནད་པ་གཅིག་གིས་ཡ་སོ་སོའི་དགའ་ཤོས་མི་དེ་ཡ་སེམས་ནང་སྐད་བཤད་ཡག་ཅིག་རེད། གཞས་འདྲ་ཅིག་རེད་ལ། བྱས་ཙང་གཞས་དེ་ད་བབ་ཆ་རང་ཡིན། ང་རས་གོ་ཆེ་ཞིག་བཏང་ཡིན་ད་ཡིན། ཡིན་ད། ལགས་སོ། དགའ་བསུ་གནང་ཤོག་ཡིན་ད། ཐུགས་རྗེ་ཆེ། ཨ་ནི། གཅུང་པོ་རང་ཚོགས་པ་ག་རེ་ནང་འཛུལ་ན་གལ་མི་འདུག་དེའི་མཇུག་གི་འགྲན་བསྡུར་དེ་ན། ཁྱེད་རང་རྒྱབ་དེ་ཇི་ལྟར་བཏང་ནས་ཡིན་ན་རེད། བབ་ཆ་གཞན་པའི་སྒང་ནས་ང་རེ་ཡོང་གི། ཐུགས་རྗེ་ཆེ། རྒན་ལགས་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ང་ཡམ་ཞེ་པོ་ཚན་གྱི་རྒན་ཚེ་རིང་ནོར་བུ་ལགས་སྐྱིད་པའི་གི་འདི་ལྐོག་ཏོ་བས་བི་ན་ག་རེ་ཡོད་ན་ཡང་ཉིན། ཨ་རོ་ཀོ་ཚེ་ཞུ་ཐུགས་རྗེ་གནང་། མི་སི་ངན་འདི་ག་འདྲས་ཟེར་དགོས་རེད། ད་ང་ཚོ། ཚའི་ཧྭ་ཡོད་པ་ཡིན་ན་དངོས་གནས་འདི་ཆུང་ཆུང་འདི་འདྲ་གཅིག་ནང་ནས་ཡང་སྙན་པོ་ག་འདྲ་ཞིག་བཏང་ཡས་འདུག་གས་ཨ། ངའི་ལག་པ་བཟོས་སྤྲད་ན་ཕི་གད་སྙིགས་རེད་ཤག་ག་གད་ཅིག་ཕན་ཐོགས་མི་འདུག་རྒན་ལགས་ལག་པའི་ནང་ལྷན་འདི་པ་ཅིག་བླུགས་བྱས་ཀོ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 ་རེ་ཀོ་ཀོ་ས་ཅིག་སྙན་པོ་ཞེ་ན་བཏང་བཏང་སོང་ཡས་ལ། དངོས་གནས་བཏང་སོང་། ལགས་སེ་ལགས་སེ། ཐུགས་རྗེ་ཆེ། རྒན་ལགས་ལ་མུ་མཐུད་དགའ་བསུ་ཅིག་གནང་རོགས་གནང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། རྒན་ཉི་མ་སྒྲོལ་དཀར་ལགས། ང་ཁོ་གཉིས་མཉམ་དུ་བཏང་གི། འགྲིག་ར། ཆབས་ཅིག་ང་ཡི་གདམ་བཞག་རོགས་གནང་། ཨ་ཙི། བསྟན་མགོན་ལགས། སྐུ་ཁམས་བཟང་། ལགས། སྐུ་ཁམས་བཟང་གི་ལགས། 你是个高手རེད་དོ། 真的。 ཐུགས་རྗེ་ཆེ། 高手。 高手ན་高手རེད་ཤག་ག་རེ་ཟེར་ན། 我本身我比较喜欢多元的歌手，能弹能唱能自己创作原创的歌手是我比较喜欢的方向རེད། 那我非常欢迎你来到我的战队，好吧？ 激动姐姐，རྒྱ་སྐད་བོད་སྐད་གང་ག་མཉམ་དུ་འདྲེས་ཏེ་རྒྱབ་ཡིན། ཨོ། ཨ་ནི་ཕེབས་ཤོག་ཨ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། རྒན་ནོར་བུ་བསམ་གྲུབ་ལགས། ཁམས་བཟང་། ཁམས་བཟང་། ལགས་སེ། ད་དེ་ཁྱེད་རང་གི་བབ་ཆ་དང་དེ་ཚོ་གང་ག་ལོ་ལ་ད་གས་ཞུ་དགོས་ཡ་མེད་པ་བྱས། དེ་ཇོག་ན་ཚོ་གང་དེ་གསུངས་སོང་བ། ཨ་ནི་འདི་རེད་ཤག་ད་ང་རའི་ངོས་ནས་བཤད་ན་བྱས་ཙང་འགྲན་བསྡུར་ནང་ལོགས་ལ་ཡ་དེ་གདམ་ཁག་པོ་དེ་ཅིག་སྐྱོན་དང་འདི་སེ་གས་སྟོན་ཡ་མེད་པ་བྱས། ཅིག་གཞས་དང་གང་ག་ཡག་པོ་བཏང་ཡང་ཧོབ་ཏེ་ག་མི་ནང་ལོགས་ལ་ཡ་ཅིག་ད་རྒྱ་གར་གྱི་ཡན་ཆན་ཡི་ལིའང་གི་འདི་གི་ཚོར་སྣང་མེད་པ་བྱས་བྱེད་དུས་ཨ་ནི་འདི་ང་ཚོ་མི་གྲངས་མང་པོ་མེད་དུས་ཨ་ནི་གདམ་ཁག་པོ་ཞེ་པོ་ཞིག་འདུག་བ། རེད་རེད། ཨ་ནི་ད་ལྟ་ཁོ་རང་འདི་ཡིན་པ་ཆ་བཞག་ན་གཅིག་ནས་ཨ་ནི་རོལ་ཆ་ཐོས་པ་ཤེས་ཀྱི་ཡོད་པ། གཉིས་ནས་100%ད་གི་ད་དང་དེ་བཞིན་དུ་ཁྱེད་རང་གི་ཕལ་ཆེར་སོ་སོ་ཡང་རང་རྩོམ་གྱི་གླུ་གཞས་ལས་ཡོད་ཀྱི་རེད། བྱས་ཙང་ཨ་ནི་ད་ང་རའི་ལས་རང་རྩོམ་ཅིག་གཞས་པ་ཅིག་ངོས་ནས་བཤད་ན་ཨ་ནི་རང་རྩོམ་གི་ད་ཅིག་原创歌手 ཨ་ནི་འདི་གདམ་ཡག་ལས་ཧ་ཅང་གལ་ཆེན་པོ་འདུག་བསམ་གྱི་འདུག་ད་ཅིག་དངོས་གནས་དྲང་གནས་ད་འཛམ་བུ་གླིང་སྒང་ནས་བཤད་ན་ལས་ཅིག་གསར་གཏོད་ཟེར་དེ་ཨ་ནི་མིའི་རིགས་འཕེལ་རྒྱས་མང་པོ་ཡོང་གི་ཡོད་རེད་པ། བྱས་ཙང་原创 ཟེར་དེ་ལས་ཧ་ཅང་གལ་ཆེན་པོ་རེད་ཤག་ཨ་ནི་ཕལ་ཆེར་ཁྱེད་རང་ལས་སོ་སོའི་原创 བརྩམས་ཆོས་ཡོད་ཀྱི་རེད་པ། རེད་ཀྱང་། ལགས་སོ་ལགས་སོ། ཨ་ནི་ད་གཞན་པའི་གང་བཤད་མེད་པ་བྱས། ད་སྐད་སྒང་ལ་ཡ་ཞུ་སྒོ་དོན་དུ་ཁྱེད་རང་གི་འདི་དང་མ་འདྲ་བའི་ཅིག་སྐད་ཡར་མཐོ་པོ་བཀྱག་ཡག་དང་ཡང་སྐད་ཤུགས་རྒྱབ་ཡག་དང་འདི་སྒང་ལ་ཡ་ཡང་ཅིག་དམིགས་བསལ་གསར་པ་གོ་ཡག་གི་ཨ་ནི་རེ་བ་དང་འདི་ཡོད། ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། རྒན་བསྟན་པ་རྒྱལ་མཚན་ལགས། ཨོ་ཁམས་བཟང་། ཁམས་བཟང་། ད་ག་འདྲ་ཞིག་རེད། གི་ད་དང་འདྲེ་ང་རའི་དེ་སྔོན་སྦྱང་ཡུན་ཡོད་དེ་ཡག་པོ་ཞེ་དྲག་བཏང་ཤེས་མེད། ད་གླུ་གཞས་བཏང་ཡག་ངོས་ནས་ཆ་བཞག་ནས་ནི་ད་ཚོར་སྣང་དང་འདྲེ་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་ད་འདི་ང་ཚོའི་རྒན་ནོར་བུ་བསམ་གྲུབ་ལགས་གསུངས་ཡག་ནང་བཞིན་ཞུ་གོ། ཨ་ནི་ཡག་བཀྱག་ཡག་དང་འདྲེ་བྱུང་ན་ཨ་ནི་དཔེ་མི་སྲིད་པའི་ཕུན་སུམ་ཚོགས་པོ་ཆགས་ཡག་རེད་ཤག་ལགས་སོ་རྒན་ལགས། ད་ཆེ་བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་གནང་རྒན་ལགས། ལགས་སོ་རྒན་ལགས་ཐུགས་རྗེ་ཆེ། རྒན་བསྟན་འཛིན་ལགས། 喂，啊，来，我改个口音的，可能是工作的原因吧。རྒན་ལགས་ཁོང་ཚོ་ཚང་མ་ལོག་གི་ང་ཚོ་གཟིགས་མོ་གཟིགས་མཁན་ཚང་མ་ལོག་ལ་ཡ་བོད་སྐད་རེ་ཞིག་བརྒྱབ། ཡང་ང་ཚོའི་ལོག་དེ་ག་ས་ཐད་གཏོང་ནང་ལོགས་ལ་ཡ་ང་ཚོའི་བོད་རིགས་ཀྱི་གཞས་པ་དང་བོད་རིགས་ཀྱི་གླུ་གཞས་ལ་ཡ་དགའ་པོ་ཡོད་མཁན་གྱི་ཡང་རྒྱ་རིགས་གླུ་སྟོན་དེ་འདྲས་ཀྱི་བལྟས། ཨོ་这是什么比赛ཟེར་ན་ཡང་ང་ཚོའི་རྒྱ་སྐད་རེ་ཞིག་བརྒྱབ་བྱས་ན་ལས་ཡག་པོ་མེད་འགྲོ་བསམ་ས་ར་ཞིག་འདུག་བྱས་ཙང་ངས་བྱས་ཙང་གཙོ་བོ་དེ་རྒྱ་སྐད་ཞིག་བརྒྱབ་ཀྱི་ཡིན། ཨ་ནི་ཚང་མ་ལ་དགོངས་པ་དྭངས་ཤིག་གནང་རོགས། འདུག་སེ་ཡིན། རང་གི་གཞས་ཆ་བཞག་ན་ད་民谣རེད་བ། 属于是民谣。 དེའི་ནང་ལ་བ་ཆེ་民谣རེད། ཁོ་ཚོ་དེ་ག་ཆ་ཚང་ལ་བ་ཆེ་ང་ཚོ་སྔོན་མ་དང་པོ་དང་པོ་གཞས་བྲིས་དུས་ཡིན་ནའི་འགྲིག་གི། ཡང་མིན་ན་成名曲ཡིན་ན་འགྲིག་གང་གོ་ལོ་一个破吉他写出来的歌。所以我把这种歌手任命为灵魂歌手ཟེར་ག་བྱེད་ཀྱི་ཡོད། ནམ་རྒྱུན་ང་ཚོ་ཕར་ཚུར་འདྲ་ལབ་པ་བྱེད་ཀྱི་རེད། བྱས་ཙང་作为一个民谣歌手，你一定要具备创作能力。 ཕྱི་རྒྱལ་གཞས་གཏོང་གི་ཡོད་ནའི་འགྲིག་གི། བོད་གཞས་གཏོང་གི་ཡོད་ནའི་འགྲིག་དེ་ཚོ་གང་ལོ་在学吉他的过程当中སོ་སོའི་གི་教学གི་题材རེད་བ། 水木年华ཡིན་ནའི་འགྲིག་གི། ཕྱི་རྒྱལ་གྱི་གཞས་ཡིན་ནའི་འགྲིག་གི། བོད་གཞས་ཀྱི་ང་ཚོའི་བོད་གཞས་རྙིང་པ་དེ་འདྲས་བཏང་ཡ་ཡིན་ནའི་འགྲིག་གི། 这是练的时候会有这个过程。但是你既然抱了吉他，或者是弹了一个钢琴，或者是刚才这个真的那些啊，有个手风那个什么口琴，这种乐手的他一定要具备这个创作能力。如果不具备的话，一定要往这方面要去学去靠，以后慢慢的能创作自己满意的，最起码自己满意，然后观众喜欢的作品。第二呢，就是作为一个，如果你具备这些条件的话，刚才倪文卓老师也好，或者是诺桑也好，他们说了，在这个创作的过程当中，一定要有自己的曲风。你所有的歌，比如说有点像白玛旦增的歌，有点像次仁罗布的风格，又有点像某某某的歌，这样的话就是你在走别人走过的路。我希望下次在我们战队啊，一棒我们战队里面有这么个优秀的歌手，跟说唱，对吧？还有加上咱们的你自己具备的这个优势，吉他演唱，能不能融在一起，创作一些另类的、眼前一亮的，里面也有说，也有唱，而且有那个藏民族元素的这么一个歌曲，能创作出来的话，小众范围里面会觉得很新鲜啊。反正你具备的这个创作能力嘛，要不然你刚才罗布桑珠说的一样，就是所有的歌手都特别好，唱的没问题，弹的也没有问题，就差这么一个劲儿。就是哇，ཚིག་དེ་ཡ། ཡང་མིན་ན་旋律དེ་ལ་哇，顶我这不一定是高音，དེ་ལ་ཧང་ཡ་ཅིག་མིན་ཨ། 와་དེ་ང་གོ་དུས་ཙམ་པ་ཡ་ཅིག་གནམ་ལ་རེད་ཡ། དངོས་གནས་སྤྲིན་པའི་ཁ་སླེབས་པའི་བཟོ་ཅིག་མེད་པས། 这就是你是后面要慢慢的要学习啊，往这方面多写点歌啊， གཞས་མང་པོ་བྲིས་ན་ང་ཚོ་民谣歌手 ཟེར་མཁན་དེ་还是发展的比较好。 ཧ་གོ་སོང་ཨ། ཨ་བཀྲ་ཤིས་བདེ་ལེགས། མུ་མཐུད་ཤུགས་རྒྱག་ཨ། 好， དོན་དག་ཅིག་ད་ལོ་我刚才我忘了那个我们那个这个环节啊，就是这个抢歌手的环节。如果你来到我们这个战队里面啊，我和那个我们的一棒，我们三个可以以这种唱说的形式，共同可以合作，共同可以创作啊，属于你自己的风格，我们可以研究，可以学习，可以交往。 ཧ་གོ་སོང་ཨ། 好，谢谢。 ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ་གནང་། ཁོ་རང་གི་རྒྱབ་ལོགས་ལ་བཞུགས་མཁན་རྒན་ལགས་དེ་རྒན་ལགས་ཁྱེད་རང་ཚོ་དྲུག་གི་ནས་གཅིག་རེད་ཤག་ག་འདྲ། ཐར་ས་མི་འདུག་དེ་ནས་སེམས་ལ་འགྱུར་ལྡོག་ཡོད་པས་མེད་པས། འགྱུར་ལྡོག་མེད་ཨ། ཡ་ཡ། ད་བྱས་ན། ཁོ་རང་གི་གདམ་སྐྱོར་རྒན་ལགས་དེ་སུ་རེད་འདུག་གས། རྒན་པད་མ་བསྟན་འཛིན་ལགས། ད་དུང་། ཁོ་རང་གི་གདམ་སྐྱོར་གྱི་རྒན་ལགས་དེ། རྒན་པད་མ་བསྟན་འཛིན་ལགས་རེད་མི་འདུག་གོ། ཡར་ལངས་ཡ་ཇུས་ཅི་གྲོགས་བྱས་ཏེ་ད་རེས་ལངས་མ་སོང་། རྒན་ནོར་བུ་བསམ་གྲུབ་ལགས་རེད་ཤག་བཀའ་ཟུར་གནང་ཤོག་ཐུགས་རྗེ་ཐུགས་རྗེ་ཐུགས་རྗེ་གནང་། དངོས་གནས་དེ་ཡར་ལངས་གི་ཡིན་ད། བཀྲ་ཤིས་བདེ་ལེགས། མུ་མཐུད་ཤུགས་རྒྱབ་ཕེབས་རོགས་གནང་། ལགས་སེ་ལགས་སེ། ཐུགས་རྗེ། ཁྱེད་རང་ལ་གསུང་ངེས་ཡོད་ན། ཁྱད་མེད། གསུང་ངེས་ཡོད་ན་གསུང་གནང་། ཁྱད་མེད། གལ་ཆེན་མ་རེད། མཚམས་རེ་གཞས་ལས་ཀྱི་སྐད་ཆ་གལ་ཚ་གི་རེད་ད། ང་སྐད་བཤད་བྱས་སྐད་གྲགས་ཆོད་རྒྱུ་རེད་ད། ས་བྱས་བ་ཨ། སྐད་ཆ་མཇུག་མ་ནས་ང་རའི་བསམ་ཚུལ་གྱིས་གཞས་བཏང་པ་མེད་ཚེ་སྐད་ཆ་ཡི་ཤོད་རོགས། སྐད་ཆ་ཟེར་མཁན་དེ་ཡི་གེ་ཞེ་པོ་ཅིག་རེད། 语言艺术 ཟེར་དུས་ཙམ་པ་བ་པ་ཏ་ལེའོ་ན་ག་艺术。 ན་བན་ཡོ་ཟེར་གྱི་མེད་པས་ཁོ་ཚོས་ཞུས། ལགས་སེ་ལགས་སེ། ཐུགས་རྗེ་གནང་། འོ་ན་བཀའ་ཟུར་ཚ་ཐག་ཆོད་ཞིག་གནང་ཤོག་འོ་ཡ་ཆོ། བཀྲ་ཤིས་བདེ་ལེགས་ཡིན། ཡག་པོ་ཞེ་པོ་བཏང་གནང་སོང་ལ། ཡག་པོ་ཞེ་པོ་བྱུང་གནང་སོང་། མི་བྱུང་སོང་ངས་ལ། ད་ལས་རྒྱབ་དེ་ནས་མ་འདི་རྒན་ལགས་ཡང་ཇི་ལྟར་དུ་སྒྲ་སྙན་གྱི་སྐྱོ་བང་གོ་སྒྲིག་བྱས་བསྡད་བཞག་ལས་འདི་བསྡད་བཞག་ན་མ་གཏོགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་གིན་རྒན་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན། ང་ཚོའི་དེའི་གར་སྟེགས་དེའི་ལྟ་བ་ཡ་ག་འདྲས་ཟེར་བ་རེད། རྒྱ་སྐད་ཐོག་ནས་ཡིན་ནའི་འདྲ། བོད་སྐད་ཐོག་ནས་ཡིན་ནའི་འདྲ། གང་ག་བྱུང་ན་ཕུན་སུམ་ཚོགས་པ་ཞེ་པོ་བྱུང་བ། ང་ཚོའི་གར་སྟེགས་དེ་གལ་སྲིད་རྦད་དེ་དངོས་གནས་དྲང་གནས་དགོས་རེད། བོད་ནང་གི་རྦད་དེ་ཕུལ་བྱུང་གི་གར་སྟེགས་ཅིག་ཆགས་དགོས་བྱུང་ན། ཨ་ལས་བརྙན་དང་པོ་དེ་ག་རེ་བྱེད་དགོས་རེད་ཅེ་ད། མིའི་རིགས་གང་གས་གོ་ཡས་ཀྱི་སྐད་ཅིག་རྒྱག་དགོས་པ་རེད། རེད་མ་རེད། བྱས་ཙང་ང་ཚོ་ངའི་སྐད་ཡིན་སོང་ནས་ཀྱི་ང་ཚོ་དབུས་གཙང་རྒྱུད་ཀྱི་གོ་གི་རེད་མ་པ། ཡང་ང་ཚོ་ཨ་མདོ་དང་ཡུས་ཧྲུའུ་དང་ཨ་ལས་ང་ཚོ་རྒྱ་རིགས་བློ་མཐུན་ཕ་དེ་བ་བཞག་ང་ཚོ་མི་རིགས་56ནང་ནས་ཨ་ལས་ང་ཚོའི་མི་རིགས་ནང་ཁོ་ར་གོ་མཁན་ང་ཚོ་དབུས་གཙང་རྒྱུད་དེ་ང་མ་པ་ཡོད་མ་རེད། བྱས་ཙང་ག་འདྲས་ཟེར་དགོས་རེད། ང་ཚོའི་རྒན་ལགས་ཁོ་རང་ཚོས་ཀྱི་རྒྱ་སྐད་རྒྱབ་ནའི་འདྲ། བོད་སྐད་རྒྱབ་ནའི་འདྲ། ག་རེ་རྒྱབ་ནའི་ལས་ཀྱི་གང་ག་ལོག་གི་བཀའ་བཀྱོན་མེད་སྐྱོར་ཅིག་གནང་རོགས་གནང་། དེ་ནས་ཕར་ལ་བྱུང་པ་ཡིན་ན་འཇུ་ཁུལ་གྱི་ང་ཚོ་སང་གནངས་ཀྱི་ལེ་ཚན་དེ་བ་ཡ་ཆེད་མངགས་རྒྱ་སྐད་རྒྱབ་མཁན་གྱི་主持人ཅིག་ ཅིག་གི་ཡར་གདན་འདྲེན་ཞུ་དགོས་བསམ་གི། བྱས་ཙང་ང་ཚོ་གང་གས་གོ་བ་ཡིན་ན་ང་ཚོའི་གི་ག་འདྲས་ཟེར་བ་རེད། ཐད་གཏོང་ནང་ལས་མི་མང་ང་གར་སྟེགས་སྐད་གྲགས་ཆོད་པ་དེ་འདྲས་ཀྱི་ཡག་པོ་ཅིག་ཆགས་པ་བསམ་གི། ཐུགས་རྗེ་གནང་། གང་ག་ལོག་གི་གང་ལྟར་ང་ཚོ་བོད་བརྒྱུད་ལ་ལས་ཀ་བྱེད་དགོས་བྱུང་ན་ཨ་ལས་ཤེས་ཤེས་འོག་ནས་གི་བེ་མ་ལེབ་ལེབ་སྐོར་བཟོ་ཡས་བཟོ་གི་དེ་ཡིན་ནའི་ལས་ཀྱི་མུ་མཐུད་དཀའ་ལས་རྒྱབ་བྱས་བྱེད་ཁག་བྱེད་དགོས་རེད། བྱས་ཙང་ང་ཚོ་ཨ་ལས་བརྙན་དང་པོ་དེ་སྐད་ཁོ་རའི་ངོས་ནས་ཀྱི་ཤེས་ཤེས་མང་པོ་ཞེ་པོ་ཅིག་བཏང་དགོས་རེད་པ། བྱས་ཙང་ང་ཚོ་རང་མི་རིགས་ཀྱི་རིག་གནས་དེ་འཕེལ་རྒྱས་གཏོང་གྲབས་ཡོད་ན་གཙོ་བོ་དེ་ང་ཚོ་ཕན་ཚུན་སྐད་དེ་བོད་སྐད་རྒྱབ། དེ་ནས་ང་ཚོ་ལས་ཀ་ཆེན་མོ་བྱེད་དུས་ཙམ་པ་མི་གང་གས་གོ་ཡས་དེ་འདྲ་བྱུང་ནས་ཡག་པོ་འདུག་བསམ་གི། མི་གང་གས་ང་ཚོའི་ལེ་ཚན་དེ་འདྲ་བལྟས་པ་ཡིན་ན་ང་ཚོ་གར་སྟེགས་དེ་ཚོའི་སྒང་ཡ་ང་ཚོའི་མེས་པོའི་གི་ཞབས་སྐྱོར་གི་ག་འདྲས་ཟེར་དགོས་རེད། སྒྱུ་རྩལ་མང་པོ་ཅིག་གི་གར་སྟེགས་དེ་ཡང་བསྟན་བྱས་པས་མི་མང་པོས་ཐོན་བ་དེ་འདྲས་བྱས་བྱས་ག་རེ་ཉམས་པ་གོང་འཕེལ་ཟེར་བ་འདུག་བཏང་ཐུབ་པ་རེད་མ་པ། གི་བས་ནང་ཁུལ་ཡ་བས་དེ་གཅིག་གི་ཕ་གཅིག་ཤོད་ཁ་བྱས་གཅིག་ལས་གཅིག་འཇོན་པ་ཡོད་མདོག་མདོག་བྱེད་ཁ་བྱས་ནས་འཕེལ་རྒྱས་བཞག་ནས་ཕ་ཉམས་རྒུད་འགྲོ་གི་རེད། བྱས་ཙང་འོ་དེ་ག་ཡ་གང་གས་བཀའ་བཀྱོན་མེད་པ་ཞིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། གཉིས་པ་དེ་ཡིན་སོང་ན་ང་ཚོ་རྒྱང་རྩེ་སྦི་རག་རྒྱང་རྩེ་སྦི་རག་ནས་ཐོན་པའི་གི་ཐོན་རྫས་པིང་སུ་ཟེར་མཁན་དེ་ཡིན་སོང་ན་ང་ཚོ་བྲུན་དྲག་ཡས་ཀྱི་དེའི་ཆུ་དང་། དེ་ནས་བྲུན་དྲག་ཡས་དེའི་ཆུ་བྱས་མགྱོགས་ཀྱི་ད་ག་འདྲས་ཟེར་དགོས་རེད། ད་ང་ཚོ་དྲག་ཡས་མ་ཐིགས་པ་རྒྱབ་རྒྱུ་ཁོ་ཅིག་མེད་པས། འོ་དེ་དང་དེ་ནས་ང་ཚོའི་གི་སུ་དང་ཧྲུའེ་མཉམ་པོ་ལས་གྲུབ་པའི་གི་དྲག་ཡིན་ལེའོ་དེ་འདྲས་ཅིག་ཡིན། བྱས་ཙང་ཁྱེད་རང་ཚོའི་གཟུགས་པོའི་སྒང་དུ་བ་ཡང་དམིགས་བསལ་གྱི་གནོད་པ་ཤུགས་ཆེན་པོ་དེ་འདྲས་མེད་པ་ང་ཚོས་ཁས་གོ་ལེན་ཐུབ་ཀྱི་རེད། བྱས་ཙང་དྲག་ཡས་ཀྱི་དེ་ཡང་དེ་ང་ཚོ་ཡིན་ལེའོ་ཟེར་མཁན་དེ་ལ་མིང་རྒྱག་དུས་ཙམ་པ་མིང་ཁ་ཤས་ང་ཚོའི་གི་དེ་བ་ནས་རྦད་དེ་བཀོག་སྐོར་བྱས་མ་མིང་གང་བྱུང་མ་བྱུང་རྒྱབ་ཆོག་མ་རེད་པ། བྱས་ཙང་ང་ཚོའི་གི་པིང་སུ་ཡ་མིང་གོ་ར་དྲག་ཡིན་ལེའོ་རྒྱབ་ཆོག་པའི་གི་ཐོན་རྫས་དེ་འདྲས་ཅིག་ཡིན། བྱས་ཙང་གནོད་པ་དང་དེ་འདྲས་མང་པོ་མེད། བྱས་ཙང་ང་ཚོ་ནམ་རྒྱུན་སོ་སོ་ཆང་རག་མཆོད་ཀྱི་མེད་ན་རོགས་པ་མཉམ་པོ་ཡ་སྒྲོག་ཙེ་གཅིག་གི་ཡ་ཧ་ཧུ་བསྡད་དུས་འཐུང་ཡས་མེད་པའི་བཟོ་འདྲ་འདུག་ན་ང་ཚོའི་པིང་སུ་དེ་གདམ་ག་བྱས་ན་ཡག་ཤོས་རེད་ཤག་བསམ་གྱི་ལ། ཁྱེད་རང་ཚོས་གྲོགས་ཅིག་ལྟ་རོགས་གནང་ཟེར་ང་རའི་གི་རེ་བ་ཡིན། གང་ག་ལོག་གི་པིང་སུ་གྲོགས་ཤིག་ལྟ་རོགས་གནང་། ཡག་སྡུག་ག་འདྲས་ཡིན་མིན་ཁྱེད་རང་ཚོས་ལྕེ་ག་ལྷས་བྱས་ཧ་གོ་གི་རེད། གང་གས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་རྒྱབ་སྐྱོར་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་རང་རེད། ཨ་ནི་ལྷན་རྒྱས་ཚོས་མུ་མཐུད་ནས་ཡང་ང་ཚོའི་ཐད་གཏོང་ཁང་ནང་ལ་ཡ་ཅང་ཙེ་པིང་སུ་རེད་ད་ཐོའི་ཁ་རྒྱབ་རོགས་གནང་། ཐུགས་རྗེ་གནང་། ད་ལྷན་རྒྱས་ཚོས་དངོས་གནས་སུན་པོ་ཞེ་པོ་བཟོ་གི། ག་རེ་རྒྱབ་ཟེར་ནས་ལས་བེད་ཁྲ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 ་ཟེར་རྒྱབ་ཕེབས་འདུག་བ། ཀུང་པི་གལ་ཆ་ཡི་སྐུ་ལས་ཁག་ཟེར་ཞུ་གི་ཡིན། ཁམས་བཟང་། ཁམས་བཟང་གི་ལ། ཕ་ཡུལ་ག་ནས་ཡིན་ན། ཕ་ཡུལ་སྨར་ཁམས་ནས། ཕ་ཡུལ་སྨར་ཁམས། ལགས་སེ་ལགས་སེ། སྔོན་མ་འགྲན་བསྡུར་དེ་འདྲ་ནང་ཞུགས་མྱོང་ཨ་ཡོད། ལས་ཙི་འགྲོ་ནོ། ཨོ་ལགས་སེ། གཞན་སྣང་དག་ཡོད་མ་རེད། དེ་རིང་འགྲན་བསྡུར་ནང་ལ་ཡ་ཁྱེད་རང་ལ་ཡ་གཡུར་ཟའི་འབྲས་བུ་བཟང་པོ་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ང་རང་མཉམ་དུ་རྒྱང་རྩེ་པིང་སུ་དེ་མཇལ་འགྲོ་ཞིག་ལགས་སེ། ལགས་སོ། སེམས་ནང་རྒན་ལགས་ཤིག་བདམས་གནང་རོགས། མཛུབ་གུ་ཞིག་བཙུགས་གནང་དང་། ཨོ་ལགས་སེ་ལགས་སེ། འགྲིག་རེད་འགྲིག་རེད། ཁྱེད་རང་གཉིས་བདམས་ནའི་འགྲིག་རེད། གསུམ་བདམས་ནའི་འགྲིག་རེད། གསུམ་བདམས་ནས་ཁྱེད་རང་ག་སུ་སུ་བདམས་འདུག་དེ་བྱས་དེ་བྱས། ཨོ་ལགས་སེ་ལགས་སེ། གཉིས་བདམས་ཟེར་ན། འདི་དང་འདི་བྱས། གཅིག་བདམས་ཟེར་ན། ཨོ་ལགས་སེ་ལགས་སེ་ལགས་སེ། ད་འདི་ད་ལྟ་གསང་བ་བྱས་རེད་བ་ལ། ལགས་སོ། ད་འོ་ན། ཤུགས་རྒྱབ་ཤོག་ལགས་སེ། 潘文英老师和我们的观众好朋友们，大家晚上好。我带来的参赛曲目是一首《天边的巴拉克松》，带给大家，谢谢。ཐུགས་རྗེ་ཆེ། རྒན་ལགས་ཁོ་ན་ཚོ་གློག་སྤར་ཡས་ཀྱི་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་དོང་དོང་དོང་། དོང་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 ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ལགས་སེ། ཨ་ལེ་སྙན་ལ། འདི་ཅི་པི། འབྲུམ་པ་འདི་སུས་བརྒྱབ་རེད་པས། སོ་སོས་བརྒྱབ་པས། འོ་འདི། ཅི་ཡེ་འབྲུམ་པ་ཞིག་ཡས་མེད་ཀྱོག་འབྲུམ་པ་ཞིག་བརྒྱབ་འདུག་བ། ལགས་སེ། ཨ་ལེ་ངོ་སྤྲོད་ཅིག་གནང་རོགས་གནང་། 谢谢。我是呢来自西藏昌都芒康的小小的一个歌手。 啊，不小啊，比我大了嘛。来自昌都芒康的， ལགས་སོ། ཐུགས་རྗེ་ཆེ། ད་བྱས་ན་ང་ཚོ་གློག་སྤར་རྒྱུ་རྒན་བསྟན་འཛིན་ལགས། རྒན་བསྟན་པ་རྒྱལ་མཚན་ལགས། རྒན་ཉི་མ་སྒྲོལ་དཀར་ལགས་བཅས་ཀྱིས་སྤར་གནང་ཤག་ཁྱེད་རང་གིས་ད་གིན་རྒྱབ་ལོགས་ལ་བདམས་རྒྱུ་རྒན་ལགས་འདི་གློག་སྤར་འདུག་གས། སྤར་ཤག་ལགས། ལགས་སོ། སུ་རེད་པས། ལགས་སོ། རྒན་བསྟན་འཛིན་ལགས་ནས་བྱས་འགོ་འཛུགས་རོགས་གནང་ལགས། 哦，这位选手， བཀྲ་ཤིས་བདེ་ལེགས། 刚才你的这个演唱的歌曲，整体特别好，就是我这边有几个小的建议。 好的。 第一呢，就是什么样的歌在开始唱的时候不要太用力，容易高音会有问题。唱高潮的时候你就提不上来。 好的。 刚才你在演唱的过程当中，副歌有一点点破了啊，因为什么呢？我感觉你前面唱的时候有点过于用力。 好的，老师。 啊，过用力。第二呢，就是以后注意每句唱完，每句词，每一段唱完之后，合理的在哪里换气。 好的，老师。 དབུགས་ཡར་མར་བརྗེ་པོ་ལོག་ཡ་ཞིག་མེད་པས། 我得一定要，我不知道怎么教你，但是要，这个是唱很多歌之后，才会有的一种经验。 དབུགས་བརྗེ་ཤེས་པ་བྱེད་དགོས་རེད་པ། ལགས་སོ། 第三呢，就是如果你能选择我们，一般我们这一队的话，我的理由是不仅是唱了今天这首歌，而是我想，在我们这个队里面的音乐元素当中，希望能有一些昌都的一些元素，昌都的弦子，昌都的这个很多很多民间的东西，我想融到这里面来。如果可以选择我们的话，我们可以下一步去创作歌曲。 ཨོ་ཡ། བཀྲ་ཤིས་བདེ་ལེགས། 好的，老师。 ཐུགས་རྗེ་ཆེ། རྒན་བསྟན་པ་རྒྱལ་མཚན་ལགས། འོ། ཁམས་བཟང་། ཁམས་བཟང་རྒན་ལགས། ད་བྱས་ཏེ་ང་རའི་རྒྱུས་ཆེན་པོ་ཡོད། ནམ་རྒྱུན་མང་པོ་ཉན་གི་ཡོད། ལགས་སོ། ད་གཞས་དེ་མ་འདུག་སེ་ཉན་ཡོང་དུས་ལས་སླ་པོ་བྱས་མ་གཞི་བཏང་ག་འགྲོ་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་གཞས་དེ། ལགས་སོ་རྒན་ལགས། 本身 ཁོ་ཅིག་ཏེའོ་མཐོ་པོ་བྱས་ནི་སྐུ་དེ་མ་བཀྱག་ག་འགྲོ་དུས་ཙམ་པ་ཅིག་བཀྱག་ད་ག་ནང་སང་重复重复 བྱས་བཀྱག་འགྲོ་སྟེ་ཅིག་གི་ནམ་རྒྱུན་འདུག་སེ་བཏང་ཡོང་དུས་ཙམ་པ་སྟབས་བདེ་པོ་ཡོད་མ་རེད། ད་ལགས་སོ། དོ་དགོང་གི་ཁྱེད་རང་དེ་འདྲས་བཏང་ཡོང་དུས་ཙམ་པ་ག་འདྲ་ཞོར་ད། 整体 བྱས་ན་ཨ་ནི་སྣང་དག་མི་འདུག་ད་དུང་ང་ཚོ་ཡ་བཀྱག་副歌 དེ་དུས་ཙམ་པ་སྐད་ལས་ཤུལ་ཅིག་འདུག་བ། ཨ་ནི་རྒྱབ་ལོགས་དེ་དུས་ཙམ་པ་节奏 ཡི་ལིས་འཁྲུག་འགྲོ་གི། གཞན་པ་སྐྱོན་མི་འདུག་ལེ། གླུ་གཞས་ཡག་པོ་བཏང་གནང་སོང་། ལགས་སོ་རྒན། གཞས་དེ་ང་རའི་འདུག་སེ་དྲན་ཡོད། དངོས་གནས་ཀྱི་བཏང་ཁག་པོ་ཡོད་རེད། ལགས་སོ་རྒན། ཐུགས་རྗེ་ཆེ། ཨ་ནི་ང་ཚོ་གཞུག་གུའི་འགྲན་བསྡུར་ནང་ལ་ད་ལྟ་ང་ཚོའི་རྒན་བསྟན་འཛིན་ལགས་ཀྱིས་གསུངས་ཡ་ནང་བཞིན་ང་ཚོའི་དམག་ཁང་གི་ཅིག་པི་ཝང་སྙན་པོ་ཅིག་མེད་པས། འོ་དེ་དང་མཉམ་པོ་ཅིག་གླུ་གཞས་ཅིག་བཏང་ཐུབ་ན་ནི་ཡག་པོ་ཡོད་ས་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་ཆེ། རྒན་ཉི་མ་སྒྲོལ་དཀར་ལགས། 你好。 老师好。 今天你的演唱，我觉得还是比较完整的，而且你的声音非常有穿透力，非常漂亮的男高音。尽管你第一次副歌的时候稍微有一点点没有到那个位啊，那个音高的那个位置，但是你第二段，然后还有最后的反复那一段，唱的是非常棒的，而且歌声很有诉说性，我喜欢。好的，欢迎你加入我的战队，谢谢。 ལགས་སེ་རྒན་ལགས་ཐུགས་རྗེ་ཆེ་ཐུགས་རྗེ་གནང་། རྒན་ལགས་ཁོ་རང་ཚོས་ཨ་ད་བཤད་པའི་བརྒྱུད་རིམ་ནང་ཡང་སོ་སོའི་བསམ་བློ་འགྱུར་ལྡོག་ཡོད་པས་ཡང་མིན་ན་རྒན་ལགས་ཁོ་རང་ཡིན་པས། བསམ་བློ་ཞིག་བཏང་ཨ། 哦，等一下， བློ་རྩེ་བརྟན་པོ་ཞེ་དྲག་མི་འདུག་ 我还忘了说一个了。 ལོ་རྒན་ལགས་ལོ། 我亲家是那个芒康的啊，选我。 亲家了。 哦，开玩笑，过去洗放松一下。 ལགས་སེ་ལགས་སེ། རྒན་ལགས་ཀྱི་འདི་མེ་亲家ཅིག་མང་ཁ་ནས་རེད་ས། རྒན་ལགས་བདམས་ན། 还可以这么玩吗？ 亲家ཅི་མ་ཤི་མེད་ད། ཅི་ལས་མེད་ས། ང་ལ་ང་མེད་ཅི་ཡས་མེད། ཀོ་ཙེ་ཞུས་ད་ཁྱེད་བསམ་བཏང་ན་ཞིག་ལགས་སེ་ད་ག་ཡིན་པས་ལགས་སོ། བཀྲ་ཤིས་བདེ་ལེགས། ད་བྱས་ན་རྒན་ལགས་ཁོ་རང་གི་སེམས་ནང་ལ་འགྱུར་ལྡོག་མེད། ཁོ་རང་གི་ད་མེད་རྒན་ལགས་འདི། རྒན་ཉི་མ་སྒྲོལ་དཀར་ལ་亲家ཡོད་ནའི་ལས་ཀ་མི་འདུག་རྒན་བསྟན་པ་རྒྱལ་མཚན་ལགས་ཡིན་ས་དོ། ཐུགས་རྗེ་ཆེ་དགའ་བསུ་གནང་ཤོག་བཀྲ་ཤིས་བདེ་ལེགས། མུ་མཐུད་ཤུགས་རྒྱབ་རོགས་གནང་། ལགས་སེ་ལགས་སེ། ཁྱེད་རང་བཀའ་མོལ་གསུང་མཁན་ཡོད་པས། 首先呢，感谢我们的评委老师们，然后呢，我们的酱汁啤酒的董事长，我们的张总，感谢这么大的舞台平台，我们的 董事长的模型多啊。 感谢我们的张总，然后呢，我们的评委老师们辛苦了，谢谢你们。 ལགས་སེ་ལགས་སེ། ཐུགས་རྗེ་གནང་། མུ་མཐུད་ཤུགས་རྒྱབ་ཕེབས་རོགས། ལོ་ལོ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་གནང་། སི་མགྱོགས་པོ་སླེབས་སོང་ད་རེད། ལགས་སེ་ཨ་ལས་དེ་ཕེབས་རོགས་གནང་། མདུན་གྱི་བོད་གཞས་དེ་སོ་སོས་བསྒྱུར་རྒྱུ་རེད་པས། མ་རེད། སྔོན་མ་ང་ཚོའི་གི་学长ཅིག་གིས་ཡོང་རྒྱུ་རེད། 学长ཅིག་གིས། ལགས་སེ་ལགས་སེ། ད་ལོ་དགུང་ལོ་ག་ཚོད་ཕེབས་ཡོད་ན། ལོ་26། ལོ་26། ཡོ་ཡོ། བྱས་ན་ཨ་ཅེ་བཙལ་དུས་ཚོད་སླེབས་ཤག་བཙལ་ཚར་མེད་འགྲོ། བཙལ་ཚར། མགྱོགས་སེ་བྱུང་ས་ཅིག་ཀོ་ཙེ་ཞུས། ལགས་སེ། ཁོ་རང་གི་གླུ་གཞས་དེ་ག་འདྲས་བྱུང་བ་ན་རྒན་ལགས་ཁོ་རང་ཚོ་གློག་སྤར་ཡག་གི་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག། 如果天黑之前来得及。རྒན་བསྟན་པ་རྒྱལ་མཚན་ལགས། ལགས་སོ་ཐུགས་རྗེ་ཆེ། ང་ཚོ་འདི་ན་ཡར་གློག་ལྗང་ཁུ་སྤར་རྒྱུ་རྒན་པད་མ་བསྟན་འཛིན། རྒན་ཉི་མ་སྒྲོལ་དཀར། རྒན་བསྟན་པ་རྒྱལ་མཚན། རྒན་བསྟན་འཛིན་ལགས། ཁོ་རང་ཚོ་མི་བཞི་གིས་གློག་ལྗང་ཁུ་སྤར་ཤག་ཁྱེད་རང་ཡར་ཁ་ཐུག་ཚུད། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ། ལགས་སེ་ཐུགས་རྗེ། ག་པར་ཅིག་ཚུད་ན་ག་འདྲ་ཅིག་ཚུད། ཨོ་ཡ་ཅོ། ད་ཡིན་ན་ངོ་སྤྲོད་ཡག་པོ་ཅིག་གནང་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཕུན་ཚོགས་བཀྲ་ཤིས་ཟེར་གི་ཡོད། ཕ་ཡུལ་ལྷོ་ཁ་མཚོ་སྨད་རྫོང་གྲི་གུ་གྲོང་རྡལ་གྱི་ཁ་རི་ཡར་ལྷ་ཤམ་པོའི་མདུན་ཕྱོགས་སུ་ཡོད་པའི་ཁ་སྤྲོད་གྲོང་ཚོ་ནས་ཡིན། ཨ་ནི་ཁྱེད་རང་ཚོ་ལྷན་རྒྱས་ཨ་ནི་ང་ཚོའི་གངས་རི་ཡར་ལྷ་ཤམ་པོ་ཡ་ད་ཡུལ་སྐོར་ཕེབས་རྒྱུ་གི་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སེ་ལགས་སེ་ལགས། ཅི་ཡང་ངེས་མ་སོང་། བྱ་པོ་བཤད་སོང་། ལྷོ་ཁ། མཚོ་སྨད། མཚོ་སྨད། གྲི་གུ། གྲི་གུ། ཁ་སྤྲོད་གྲོང་ཚོ། ཁ་སྤྲོད་གྲོང་ཚོ། ལགས་སེ་ལགས་སེ་ལགས། ཁྱེད་རང་ཕྱག་ལས་ནམ་རྒྱུན་འདི་མིན་འགྲོ། སོ་སོའི་ཕ་ཡུལ་བོད་པ་རེད་ཡིན་པས། ད་ལྟ་ནག་ཆུ་སོག་རྫོང་ལ་ལས་ཀ་བྱེད་ཡོད། ལགས། ནག་ཆུ་སོག་རྫོང་ལ། ལགས་སེ་ལགས་སེ། རྒན་ལགས་མིན་འགྲོ། མ་རེད། ང་ཚོ་གཞི་རིམ་གྱི་ལས་བྱེད། ལགས། ལགས་སེ་ལགས་སེ། ལགས་སེ་ལགས། ཐུགས་རྗེ་ཆེ། ཁྱེད་རང་གི་འདི་སེམས་ནང་གི་རྒན་ལགས་འདི་གློག་སྤར་འདུག་ན་མི་འདུག་ན། གློག་སྤར་ཤག་གློག་སྤར་ཤག་ལགས། ལགས་སེ། སུ་ཡིན་མིན་ངས་ལམ་སང་ཧ་གོ་སོང་། ལམ་སང་ཧ་གོ་བ་ངས་འདུག་སྣ་ཁུག་བཙལ་བསྡད་དང་ཧ་གོ་གི། སུ་ཡིན་མིན། ལགས་སོ། རྒན་པད་མ་བསྟན་འཛིན་ལགས་ནས་འགོ་འཛུགས་རོགས་གནང་། ཨོ་ཁམས་བཟང་། ཁམས་བཟང་རྒན་ལགས། ཨ་ནི་ད་ལྟའི་གཞས་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་སོ་སོས་ཧ་གོ་གི་ཡོད་པས། ཤུགས་ཆེན་པོ་ཞིག་ཧ་གོ་མེད་རྒན་ལགས། བྱས་ཙང་ང་ཚོ་གི་ད་སྔོན་མ་གི་ད་བརྩེ་དུང་གི་ད་ག་རེ་ཟེར་དགོས་རེད། 爱情གི་ད་悲情的故事ཟེར་མ་རེད། ཨོ་རེད། 爱情我恨你ཟེར་མཁན་དེ་ཡིན་པ། 北京གི་就是ང་ཚོའི北方གི་སྤུ་གུ་ཅིག་དང་南方གི་བུ་མོ་ཅིག་དེ་འདྲས་དང་པོ་དགའ་རོགས་བྱས་བྱས་དེ་རྒྱབ་ལོགས་མཉམ་པོ་བསྡད་མ་ཐུབ་བྱས་反差བྱུང་རྒྱུ་ད་南方的寒冬的北方的艳阳ཟེར་དེ་འདྲའི་ཕར་ཚུར་反差བྱས་བྱས་ད་དེ་འདྲའི་སྒྲུང་ཚུལ་ཅིག་ད་དེ་འདྲའི་ཏོག་ཙམ་ཞིག་ཨེ་འདྲ་རེད་ཤག་ཨོ་རེད། ལགས་ཡང་南方གི་བུ་མོ་གཅིག་དང་北方གི་བུ་གཅིག་མཉམ་པོ་བསྡད། དེ་ལ་གཞས་བྲིས་དགོས་ཡ་གང་མི་འདུག་ལས་དེ་སྨྱོ་ཚར་བ་དེ་ནི། ལགས་སེ་སྐུ་ཚེ་ཞིག་རྒན་པད་མ་བསྟན་འཛིན་ལགས། ཨོ་བྱས་ཙང་ད་འདི་ཁོ་རང་གི་བཏང་ཡའི་གཞས་འདི་ད་འདི་རེད་ག་རེ་ཟ། ང་ཚོའི་རྒྱལ་ནང་གི་ད་དར་ཁྱབ་ཤིན་ཏུ་ཆེ་བའི་ད་གསར་རྩོམ་དམངས་གླུ་རེད་བ། 城市民谣གི་ཁོངས་གཏོགས་ཀྱི་ད་南山南ཟེར་འདི་ད་རྦད་དེ་དཔེ་མཚོན་རང་བཞིན་གྱི་གསར་རྩོམ་དམངས་གླུའི་གླུ་གཞས་ཅིག་རེད། བྱས་ཙང་ད་འདི་ཁྱེད་རང་གི་ཁྱེད་རང་ཕ་ཡུལ་མཚོ་སྨད་ལ་བཞུགས། ཨ་ནི་ཕྱག་ལས་སོག་རྫོང་ལ་གནང་གི་ཡོད་ཟེར་དུས་ཙམ་པ་ད་བྱས་ཙང་ངས་འདི་གསུངས་པ་ད་ག་ཨ་ནི་ཁྱེད་རང་གི་འདོན་གྱི་བཏང་ཡག་གི་གཞས་འདི་དེ་བས་ཀྱང་ཚོར་སྣང་དེ་ཤུགས་ཆེན་པོ་བྱུང་བའི་བཟོ་བྱས། ད་འདི་ནང་ལ་གཞས་དེ་གཙོ་བོ་མི་གཅིག་གི་ད་མི་ཚེའི་ནང་ལ་མི་ཚང་མ་ལོག་ལ་ཅིག་ག་རེ་ཟེར་བློ་ཕམ་དང་རེད་བ། ཨེ་འདྲས་ཡོད་པའི་ད་ཅིག་གི་བརྩེ་དུང་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། གང་ཅིའི་ཐོག་ནས་ད་བློ་ཕམ་རང་བཞིན་ལྡན་པའི་ནང་དོན་དེ་འདྲ་ཅིག་རེད། བྱས་ཙང་ཁྱེད་རང་གིས་ད་དུང་བོད་གཞས་དུམ་བུ་གཅིག་དང་རྒྱ་གཞས་དུམ་བུ་གཅིག་དང་ཨ་ནི་དེའི་གཉིས་ཀ་ཡང་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་བཏང་སྟངས་ལས་ཐོག་ནས་བོད་གཞས་བཏང་དུས་ཙམ་པ་ཡང་བྲོ་བ་ལེགས་ཙམ་ཞིག་མ་འདྲ་ཞིག་བཏང་ཐུབ་ཀྱི་འདུག་བྱས་ཙང་དེ་རིང་ངས་བློ་དཔག་ཡས་ད་གི་དེ་འདྲ་ཞིག་ཡིན། ཨ་ནི་གལ་སྲིད་འདི་དང་དེ་འདྲ་བའི་རིགས་ལ་གསར་རྩོམ་དམངས་གླུའི་ཁོངས་ཀྱི་ད་གཞས་དེ་འདྲ་ལ་དགའ་པོ་ཡོད་ན་ཨ་ནི་ངའི་ཚོགས་པའི་ནང་ལ་ཕེབས་ན་ངས་ཁྱེད་རང་ལ་མཐུན་རྐྱེན་སྤྲོད་ཐུབ་ཀྱི་རེད། ཨ་ནི་ངའི་ཚོགས་པའི་ནང་ཕེབས་པ་ལ་དགའ་བསུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ཉི་མ་སྒྲོལ་དཀར་ལགས། 哦，ཁམས་བཟང་། ཁམས་བཟང་རྒན་ལགས། 今天我听了你的这个歌声，真的是非常的真诚，两个字，真诚，所以我按下了这个键。尤其是第二段的时候，真的唱得很自然，你像一张白纸下，我觉得你虽然没有过多的技巧呀什么的，但是我觉得你的歌声很真诚，所以我按了绿键。 谢谢老师。 ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། རྒན་བསྟན་པ་རྒྱལ་མཚན་ལགས། ཞོར་ལ་ཡ་སྐད་ཆ་དུམ་བུ་གཅིག་ཁྱེད་རང་སྐད་ལ་ཡ་དགའ་པོ་འདུག་ད་གཙོ་བོ་ར་དེ་ལས་མི་ཁེངས་འགྲོ་བྱས་བྱས་འདི་བྱས་སོང་། དགོངས་མ་ཚོམ་ཞུ་ཡ་ཡིན། བོད་མི་བས་ད་དུ་བ་མདུན་དུ་བ་སླེབས་འགྲོ་བྱེད་ཅིག་ལགས་སེ་རྒན་ལགས་ལོག་ལོག་ཨོ་ཁམས་བཟང་། ཁམས་བཟང་རྒན་ལགས། ད་འདྲ་ཟེར་བྱ་དོ་དགོང་མདུན་ལ་ཡ་རྒན་ལགས་ཁོང་རང་ཡིན་གྱི་ཞུས་སོང་། ང་རའི་ཚོར་སྣང་བྱས་ནས་ལས་དུམ་བུ་དང་པོ་དེ་ལས་དུམ་བུ་གཉིས་པ་དེ་ཡག་གི་ཡོད་པའི་བཟོ་འདུག་དུམ་བུ་དང་པོ་དེ་བཏང་གནང་དུས་ཅིག་སྐད་ཡག་ཐུགས་ཁྲོ་བྱེད་མ་ཐུབ་པའི་བཟོ་བྱས་བྱས་ཅིག་གི་ང་ཚོས་དེ་ནས་ཉན་དུས་ཙམ་པ་ཡག་པོ་ཉན་མ་ཐུབ་པའི་འདྲ་རེ་བྱས་བྱུང་། ཨ་ནི་དུམ་གཉིས་པ་དེ་བཏང་གནང་དུས་ཙམ་པ་ཅིག་ཉ་རྐུབ་དེ་ཡ་སྐྱག་སི་དེ་ཡ་ཅིག་爆发力ཡོད་བྱས། ཨ་ནི་ངའི་བློ་ངོམ་དེ་འདྲ་སེ་སྤང་རྒྱུ་ཡིན། ཁྱེད་རང་མུ་མཐུད་བྱས་ཤུགས་རྒྱག་རོགས་གནང་། ང་ཚོའི་ཕ་ཡུལ་གཅིག་པ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྒན་བསྟན་འཛིན་ལགས། 我可能要问个题外话啊，你来到我们这个你就是歌手这个舞台上，你最初的梦想是什么？ བོད་སྐད་རྒྱབ་ཀྱི་ལམ་བྲིས་པ་ཨ། ད་ལྟ་ད་ང་སྡིངས་ཆ་འདིའི་སྒང་ལ་ཡོང་ཡག་གི་དམིགས་ཡུལ་གཙོ་བོ་འདི་ད་ད་ལྟ་ང་རང་ནམ་རྒྱུན་ནས་གཞས་བཏང་ཡག་དགའ་པོ་ཞེད་སྣང་ཡོད། ནམ་རྒྱུན་སོ་སོ་ད་ལས་ཀའི་གི་ཞོར་ལ་ཡིན་ནའི་ཞབས་པང་བྱེད་དུས་ད་དེ་ཚོ་སོ་སོ་སོ་ཕར་ཉལ་ཁང་ནང་ལ་ད་དེ་འདྲས་སོ་སོ་སོ་ཅོག་གོ་གཞས་བཏང་དེ་འདྲས་བསྡད་ཡག་དགའ་པོ་ཞེད་སྣང་ཡོད། དེ་ནས་ད་ལྟ་གཙོ་བོ་དེ་ང་སྔོན་མ་ནས་སྡིངས་ཆ་ཆེན་པོ་དེ་འདྲས་སྒང་ལ་ཡ་ད་氛围དང་དེ་འདྲས་感受བྱེད་མྱོང་མེད་པ་དེ། དེ་རིང་གི་གོ་སྐབས་འདི་དང་བསྟུན་ཏག་ཏག་དུས་ཚོད་འདི་དང་བྱས་ཨ་ནི་ཡ་འདི་འདྲས་བྱས་ཁ་སི་ནས་མིང་ཐོ་ཡར་སྤོས་ཨ་ནི་འདྲས་བྱས་ཡོང་མི་གི་ལ། ལགས་སེ། 你能跨出自己梦想的第一步，是最棒的啊，最值得让我们去掌声的一件事情。此处我为你掌声一下啊。 谢谢。 好，继续在梦想的旅途上继续加油。 好的，老师。 ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ད་ལོ་ད་ཉིན་ནང་ཁུལ་གྱི་གཞོན་ཤོག་གི་ནས་གཞས་ཡག་པོ་གཏོང་མཁན་མང་པོ་བྱུང་བ་རེད་དེ། སྐད་ཆ་སོ་སོས་ཡག་ཤོས་བཤད་སོང་། སོ་སོའི་སེམས་ནང་གི་དེ་གང་བཤད་ཡོད་ཀྱང་དེ་གང་གང་ག་ཡག་པོ་ཅིག་བཤད་ཡོང་གི་མེད་དངོས་གནས། ཡོ་ཡོ། དེ་ཡས་ཀྱི་མུ་མཐུད་དེ་བྱེད་རོགས་གནང་། ག་འདྲས་ཟེར་བ་རེད། རྒྱུན་སྐྱོང་བྱེད་རོགས་གནང་། ཐུགས་རྗེ་ཆེ། ང་ནི་ཁྱེད་རང་མང་ཞིང་། ང་ཚོ་ཚང་མ་ལོ་དེ་མཚོ་སྨད་ཀྱི་ཁ་སྤྲོད་གྲོང་ཚོར་འགྲོ་ཡ་དེ་མིན་འགྲོ་བསམ་བྱུང་། ས་ཆ་ ཡེ་གོ་ལ་ལ། ལགས་སེ། ཐུགས་རྗེ་ཆེ། ད་གིན་གྱི་མི་གཞས་དེའི་རྒྱབ་ལོགས་ཀྱི་ལོ་རྒྱུས་དེ་ཁོ་རང་གིས་ལེགས་ཙམ་ཞུ་ཡས་འདུག་ང་མི། 北方 བུ་མོ་གཅིག་དང་南方 བུ་གཅིག་མཉམ་པོ་བསྡད། ཡང་བསྡད་པའི་བརྒྱུད་རིམ་ནང་ཡང་ས་ཐག་རིང་དྲགས་ཅིང་དེ་གཞས་དེ་འདྲ་ཞིག་བྲིས་རྒྱུ་རེད་ཟེར་འདུག་ད་ད་ལྟ་ཁྱེད་རང་འདི་ཁ་སྤྲོད་གྲོང་ཚོ་ནས་ད་ཕར་ནག་ཆུ་དེ་ལ་ག་རེ་ཟ། སོག་རྫོང་། སོག་རྫོང་ལ་ཕྱིན་པ་རེད་པ། འདི་ལ་གཞས་བྲིས་ཡས་ཀྱི་བསམ་བློ་དེ་འདྲ་ཡོད་པས། བསམ་བློ་མེད། བསམ་བློ་མེད་ལ། འདི་བྲིས་དགོས་ཡས་མ་རེད། འདི་འདྲ་རྙོག་དྲ་ཚ་རོགས་རེད། ཁ་ཐུག་ལ་གསུང་ཅང་ལུགས་བྱས་འདི་སྙན་ངག་སྐྱོར་ན་ད་ག་རེད། ལུས་པོ་སོག་རྫོང་སླེབས་ཀྱང་སེམས་པ་ཁ་སྤྲོད་གྲོང་ཚོ་ཤོར་ཟེར་དེ་འདྲ་མེད་པས། འོ་འདུག་བཟོས་ད་ད་རེད་ཤག་སྐོར་ཚིག་ཞུས། ཐུགས་རྗེ་ཆེ། ད་བྱས་ན་ཁྱེད་རང་གི་སེམས་ནང་རྒན་ལགས་གདམ་སྐྱོར་འདི་དང་ད་རིང་རྒན་ལགས་ཁོ་ན་ཚོས་བཤད་པའི་བརྒྱུད་རིམ་ནང་ཡང་རྒན་ལགས་གདམ་ཡས་ལ་འགྱུར་ལྡོག་ཡོད་ན་མེད་ན། འགྱུར་ལྡོག་མེད། འགྱུར་ལྡོག་མེད་ལ། ལགས་སེ། བྱས་ན་ཁྱེད་རང་གསུང་ཆེན་མོའི་ངང་ནས་སོ་སོའི་གི་ཟླ་ཧྲིལ་མིང་འདི་འབོད་རོགས་གནང་། རྒན་པད་མ་བསྟན་འཛིན། རྒན་པད་མ་བསྟན་འཛིན་ལགས། ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། ལགས་སོ། ད་བྱས་ན་ཁྱེད་རང་ལ་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ཕར་ལ་རྒན་པད་མ་བསྟན་འཛིན་ལགས་ཚོགས་པའི་ནང་འཛུལ་ཡང་མུ་མཐུད་འགྲན་བསྡུར་རྒྱག་དགོས་ཡོད་ཙང་། དེ་ལ་གྲ་སྒྲིག་ཨང་གསར་བྱེད་རོགས་གནང་། དེ་ནས་ཕར་ལ་ད་དུང་རིང་གི་གཞས་དེ་ལས་གཟི་བྱས་དེ་འདྲའི་སྒམ་ནང་ཕར་བླུགས་བཞག་ཡོད་མེད། བླུགས་ཡོད་ལ། ལགས་སེ་ལགས་སེ། ཡོ། མུ་མཐུད་འབད་བརྩོན་གནང་རོགས། ལགས་སེ། བཀའ་ཟུར་གནང་ཤོག་ཐུགས་རྗེ་ཆེ། མཇུག་མ་དུས་ཚོད་བྱུང་ན་ཁ་སྤྲོད་གྲོང་ཚོ་གཅིག་འགྲོ་ཡ་ཡིན། ལགས་སེ་ལགས་སེ། བཀའ་ཚིག་ཞུས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཁོ་རང་མི་ཡག་པོ་ཞིག་འདུག་མི་འདུག་ག་ཡག་པོ་འདུག་གས། ཡག་འདུག་མི་རྐྱང་རེད་ཤག་ཁོ་རང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། མང་པོ་ཞུ་ཡས་མེད། གང་གས་ཀྱིས་ང་ཚོ་ལེ་ཚན་འདི་བརྒྱུད་བྱས་ང་གཉིས་ཀྱིས་དེ་ནས་མ་ཡ་རྒྱང་རྩེ་སྦི་རག་གི་ཐོན་རྫས་མང་པོ་ཅིག་བརྡ་ཁྱབ་རྒྱག་གི་ཡོད་རེད། ང་ཚོ་ད་ཐེངས་ཀྱི་ཐུག་ཡས་འདི་གཙོ་བོ་དེ་པིང་སུ་སོང་ཙང་ཁྱེད་རང་ཚོ་མར་ཐད་བྱས་ང་ཚོའི་པིང་སུ་ཡ་གྲོགས་ཅིག་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡས་ཡིན། འགྲིག་གི་རེད་པས་ལགས། ཐུགས་རྗེ་ཆེ། ཨ་ལས་སྒུག་ཨ། ཤོག་གཡས་གཡོན་དེ་གཉིས་བི་ལ་སི་རུ་ལེགས་སུ་གཏོང་ཡ་ཡིན་ད་ཡ། ངས་ཀྱིས་ང་ཚོའི་ལེ་ཚན་ལ་རྒྱབ་སྐྱོར་གནང་མཁན་སུ་རེད་པས་ལབ་ན་རྒྱང་རྩེ་སྦི་རག་ཟེར་ལབ་ཤོག་ཨ། སྐད་ཆེ་ཆུང་བྱས། ད་ག་གི་སྐད་ཆེ་འདུག་ནས་ལེགས་ཤོག་གཅིག་ལ་པིང་སུ་ཤང་ཙེ་གཉིས་གཉིས་བསྡད་ཡིན་ད། གྲོགས་ལྟར་འཇུག་གིན་ད་ཡ། སྐད་ཚ་པོའི་ངང་ནས་ཤོད་ཤོག་ཨ། ཁྱེད་རང་གླུ་པ་རེད་ཞེས་ཀྱི་ལེ་ཚན་དེ་ཡང་རྒྱབ་སྐྱོར་གནང་མཁན་སུ་རེད་པས། ཨོ་ཡག་པོ་རྒྱབ། རྒྱབ་ལོགས་ཕེབས་པ་ད་ག་རེ་བྱས་པ་རེད། སྐད་རྒྱག་མི་འདུག་ག་ད་གང་ང་སྐད་རྒྱག་རོགས་མེད། རྒྱབ་ལོགས་པིང་སུ་རང་རང་མ་རེད་གཏོང་ད་བྱེད་ཀྱི་ཡོད་པ་འདྲ། དེ་འདྲས་ལམ་སང་པིང་སུ་དེ་འདྲ་མ་བྱེད་ད། ཨ་ལས་ང་ཚོ་དེ་འཛོམས་ས་གྲུ་བཞི་སོང་ཙང་འཛོམས་ཙང་གང་ག་ལོག་གི་འདི་སྤྲོ་སྣང་འདི་ང་ཚོ་མཉམ་པོ་བཟོ་ག་བྱེད་རོགས་རོ་བ། ཨོ་ཡ་ཡིན་ད། རྒྱང་རྩེ། ཁྱེད་རང་གླུ་པ་རེད་ཟེར་ལེ་ཚན་དེ་རྒྱབ་སྐྱོར་གནང་མཁན་སུ་རེད་པས། ཡ་ད་སྐད་ཆེ་ཆུང་འདྲ་པོ་འདུག་བྱས་ཙང་དོ་དགོང་ལ་མ་བསྡད་གཡུག་ཤོག་ཐུགས་རྗེ་ཆེ། རྒྱབ་ཕྱོགས་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོས་ང་ཚོའི་རྒྱང་རྩེ་སྦི་རག་ཀུང་སི་ནས་ཐོན་པའི་རྒྱང་རྩེ་སྤྲོ་སྣང་སྦི་རག་རྒྱང་རྩེ་སྤུས་ལེགས་སྦི་རག་གྲོགས་ལྟ་ཡས་མ་བརྗེད་གནང་ལ་རྩེ་གྲ་ཡོད་རེད། ཐུགས་རྗེ་གནང་། ཨ་ནི་ང་ཚོའི་ཀོང་པའི་ནང་ལ་ཡ་62的复活节ཞབས་ཕྱི་རྒྱབ་ཡོང་འདུག་ག་ལྷོད་ལྷོད་བྱས་བཞུགས་གནང་ཨ། ཁྱེད་རང་ག་བ་ད་དོ་དགོང་པའི་མཚན་གང་རྒྱོ་སང་ཉིན་ཉིན་གང་རྒྱབ་བསྡད་ནས་ལས་ཁོ་རྒྱ་ཡས་ཀྱི་ཁོ་ར་ཡ་ཚད་གཞི་དེ་སླེབས་དུས་ང་ཚོའི་复活ཡ་ཧྲ་ཐག་ཐག་ཅིག་རེད། མཁྱེན་སོང་ཡ་ལེ། ཐུགས་རྗེ་གནང་། ད་62དེ་མཐོང་བྱུང་ཨ། ཨང་ཀི་62མཐོང་བྱུང་ཁོང་ཚོ། ཨ་ནི་ད་ལྟ་ཡང་ངའི་ཁ་ལ་ཉན་པོ་ཅིག་ཐད་གཏོང་ནང་ལ་ཡ་མང་པོ་ཅིག་ཡོད་རེད། ཁོ་རང་ཚོས་ང་ཚོའི་རྒྱང་རྩེ་པིང་སུ་དེ་གྲོགས་ཅིག་གཟིགས་རོགས་ཟེར་ཡི་གེ་སྐྱོན་གནང་རོགས། རྒྱ་ཡིག་རྒྱབ་ན་ག་འདྲས་སེ་རྒྱག་རེད། ག་འདྲས་རྒྱ་སྐད་རྒྱབ་ན་རྒྱང་རྩེ་པིང་སུ་དེ་གྲོགས་ཅིག་ལྟོས་ཟེར་ན་རྒྱ་སྐད་རྒྱབ་ན་ག་འདྲས་སེ་རྒྱག་རེད། 请品尝一下酱汁冰酥。 འོ་འདུག་སེ་རྒྱབ་རོགས་གནང་། 请品尝酱汁冰酥ཟེར་རྒྱབ་རོགས་གནང་། 冰酥ཟེར་ན་ཁོ་རང་ཚོ་ཡང་དུ་བ་འདི་མ་རེད་ད་ལེ། དེ་རེད་ལེ། ང་ཚོས་བཏུང་ཡ། ཨོ་ཡིན་ལེ་རེད་ཁོ་རང་ཚོ། འདི་ཡང་བས་ཅའོ་ཅིན་དང་སྐམ་པའི་རྒྱ་ཡ་ཡོད་མགྱོགས་དེ་འདྲ་རེད་ཁོ་རང་ཚོ། སྣང་དག་ཡོད་མ། ཉི་མ་གང་འདུག་མཚན་གང་འདུག་ནས་ལས་ཇོ་ཇག་བྱས་དེ་འདྲ་བྱས་དོགས་སེམས་ཁྲལ་ཅི་ཡ་ཡོད་མ། ཡིན་ལེ་རེད། ཐུགས་རྗེ་གནང་། རྒྱང་རྩེ་པིང་སུ་ག་འདྲས་ལབ་སྐྱོར་སྐྱབས་ད། 记得品记得品尝酱汁冰酥这样。 ཨོ་ཨོ་ཡག་བྱུང་། 记得品尝酱汁冰酥་རྒྱབ་གནང་རོགས་ཁོང་རྣམ་ཚོ། ཐུགས་རྗེ་ཆེ། སྤྱིར་བཏང་འདི་ནང་ལ་ཡ་ཡང་ང་འདི་ཁ་ཤས་ཤིག་ཡོད། དགའ་པོ་ཞིག་ངས་ཁ་ཤས་ཤིག་ཡོད། ཁོང་རྣམ་ཚོས་རྒྱབ་ཕེབས་ཤོག་ཨ། ད་ཨང་ཀི་62དེ་མཐོང་བྱུང་ཁོང་ཚོ་ངོ་། སྐུ་མཁྱེན་ནོར་བུ་སངས་རྒྱས་དེ་ག་ནས་མཐོང་བྱུང་སྣང་དག་མ་གོ་ངོ་། ཁོ་ཡ་ཧྥུ་ཧོ་ཇེ་ཚེ་ཞིག་དེ་སླེབས་དུས་ང་ཚོས་བྱེད་ཀྱི་རེད། 记得品尝酱汁冰酥། ཐུགས་རྗེ་ཆེ། སློབ་གྲྭ་མེད་འགྲོ། ད་སློབ་གྲྭ་ཐོན་བྱས་ལོ་གཉིས། ལགས་སེ་ལགས་སེ། ལོ་ལོ། ཨ་ནི་སློབ་གྲྭའི་ནང་ཆེད་ལས། 专业ཟེར་གྱི་རེད་པ། དེ་མེད་འགྲོ་ལེ། གཞས་དང་དེ་མེད་འགྲོ་དབྱིན་ཡིག་མ་རེད། ལགས་སེ་ལགས་སེ། ལོ། སྔོན་མ་འགྲན་བསྡུར་དེ་འདྲ་ནང་ཞུགས་མྱོང་ཡོད་པས། ལགས་སེ་འགྲོ་མྱོང་། ལགས་སེ་ལགས་སེ། ཨ་ནི་དེ་རིང་འགྲན་བསྡུར་ནང་ལ་ཡ་གཡུར་ཟའི་འབྲས་བུ་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ང་རང་ཚོ་ང་གཉིས་མཉམ་དུ། ཁྱེད་རང་ག་རྒྱ་སྐད་སྐྱོན་དང་འོ་མ་ལས་ང་གཉིས་མཉམ་དུ་酱汁冰酥དེ་གྲོགས་ཤིག་ལྟ་གི་ཡིན། 记得品尝酱汁冰酥。 记得品尝酱汁冰酥，谢谢。 ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་སེམས་ནང་རྒན་ལགས་ཤིག་བདམས་གནང་རོགས། ཨོ་ལགས་སེ། ཐུགས་རྗེ་གནང་། འོ་ན། ཤུགས་རྒྱབ་ཤོག 不好意思啊。 ཐུགས་རྗེ་ཆེ་ཐུགས་རྗེ་ཆེ། དགོངས་དག་དགོངས་དག་ཨ་ལས་དེ་ཅིན་ད་ཡང་དངངས་སྐྲག་བྱེད་ཀྱི་རེད། གང་ག་ལོག་གིས་དགའ་བསུ་གཅིག་གནང་ཤོག་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ང་ཚོ་གཞས་བཏང་མཁན་རྒྱ་ཆེ་ཧོ་དང་ལག་པ་རྒྱབ་དགོས་མ་རེད་ལ། དེ་ཐུགས་རྗེ་ཆེ་མ་བཏང་ན་དག་རེད་ཡོ། དགའ་བསུ་གཅིག་གནང་ཤོག་ཨོ་ཡ་ད་ལྷོད་ཤིག་ཤིག་ངང་ནས་གཏོང་ཤོག་ཨ། ཤར་དུ་ཤར་ནས་ཕེབས་པའི་ཤར་གྱི་ཁྲི་གདུགས་ཉི་མ། ཤར་ནས་ནུབ་ལ་མ་ཕེབས། ཧོ་དགུང་གི་ཆུ་ལ་བཞུགས་རུང་། འཛམ་གླིང་ས་ཆུ་འཛིན་མཁན། ཧེ་ཁྱེད་ལས་ལྷག་པར་མི་འདུག་ཧོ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 ། ཁྱེད་ལས་ལྷག་པར་མི་འདུག་ཧོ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 ། ཁྱེད་ལས་ལྷག་པར་མི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཤར་དུ་ཤར་ནས་ཕེབས་པའི་ཤར་ 你能拉马边，好苦个家拉西鲁。 ཛ་ལི་མུན་པ་སེམས་ཀྱི་ཧེ་ཆེ་ལི་ལ་པར་མ་འདི། ཨོ་མོ་ཆེ་ལི་ལ་པར་མ་འདུ། ཧོ་ངོ་ཆེ་ལི་ལ་པར་མ་འདུ། ཤ་ཏོ་ཤ་ནི་ཕེབས་པའི་ཤར་གྱི་སྐར་མ་མི་འདུག་ཤར་ནི་ནུབ་ལ་མ་ཕེབས། ཧ་གོང་གི་ཅི་ལ་ཞིག་རུ། འཛམ་གླིང་གནམ་མཚོའི་འཛིན་མཁན། ཧེ་ཆེ་ལི་ལ་བར་མི་འདུག་ཧོ། ངོ་ཆེ། དགའ་བསུ་དེ་ལས་ཚགས་ཚུད་གནང་ཤོག་ཐུགས་རྗེ་ཐུགས་རྗེ། གདན་འདྲེན་རྫོགས་མེད་འགྲོ། ལགས་སེ་ལ་ལས་དེ་ཞིག་དེ་ཕེབས་གནང་ཞིག་སྤྱི་བཏང་གཞས་པའི་ཧང་སང་བས་ཀྱི་ཡག་པོ་བཏང་གནང་སོང་། བཏང་སོང་ན། རྩེ་གྲ་སྐོར་བཏང་གནང་སོང་། རྒན་ལགས་རྒྱབ་ལོགས་དེ་ག་གཏོང་རྒྱུ་བྱེད་དགོས་རེད་པས། ག་འདྲས་བྱེད་དགོས་རེད་པས། མ་བཏང་ནས་བྱས་པ་འདུག་ཨ་ལ། བཏང་མི་ལགས་སེ་འདུག་ལགས་སེ། བཏང་དགོས་མི་འདུག་ས། ཕན་སྐོར་ཐོགས་ཡ་མི་འདུག་ས། 各位学，然后我们的工作人员、音控老师都注意一下这个。 电池足没足？ 没开始之前就都这些检查一下，谢谢。 对。 ཐུགས་རྗེ། ད་འདི་ཨ་ལས་ང་ཚོའི་གི་ནོར་འཁྲུལ་ཡིན། དགོངས་མ་ཚོམ་ཞུ་ཡ་ཡིན་དགོས་ཤེས། ལགས་སེ། རྒན་ལགས་ཁོ་ན་ཚོ་གློག་སྤར་ཡས་ཀྱི་གྲ་སྒྲིག་ཅིག་གནང་རོགས་དང་། ཐུགས་རྗེ། གསུམ། གཉིས། གཅིག་ཐུགས་རྗེ། བྱས་ཙང་། བྱས་ང་ཡོད་རེད་ང་། རྒན་བསྟན་འཛིན་ལགས་ནས་བྱས་འགོ་འཛུགས་རོགས་གནང་ལ། Hello，唱得特别好，期待你能来我们的队伍当中，更进一步的去创作歌曲。 谢谢老师。 唱得特别好，这些的嘞。 谢谢。 ཨོ་ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། འདི་ནས་ཕེབས་རེད་པ། རེད། བྱས་ཙང་། ད་ ལོའི་གཞས་དེ་ག་འདྲ་ཞིག་རེད། 感情 སྐྱིད་པོ་ཞེ་པོ་འདུག་ལགས་སོ། དངོས་གནས། གཞས་ཁག་ཅིག་བཏང་དུས་ཙམ་པ་ཅིག་སྐད་དུ་ཕར་ཤུགས་ཞེ་པོ་ཞེ་པོ་རྒྱག་རེད། གཞས་དེ་དངོས་གནས་ཆ་བཞག་པ་ཡིན་ན་ཅིག་དངོས་གནས་ཅིག 走心 ཚ་པོ་ཞིག་བཏང་ད་ཨ་ནི་ཡག་པོ་ཡོང་ས་རེད་ཤག་ད་འདི་ཁྱེད་རང་གིས་བཏང་ཡ་ནང་བཞིན་ད་ག་རེད་ཤག་དངོས་གནས་ག་རེ་ཟེར་དགོས་རེད། ཅིག་གི་མི་གིས་མར་ཉན་ཡོང་དུས་ཙམ་པ་སེམས་སྐྱིད་པོ་ཅིག་ཉན་མེད་འོ་འདྲ་རེད་ཤག་ཡག་པོ་ཞེ་པོ་བཏང་གནང་སོང་། ད་དུང་རྐུབ་དེ་ལ་ཧོག་ཏུ་ཅིག་སྐྱོན་ལས་ཐོན་པས་མ་ཤེས་ཤེས་ཀྱི་བེད་ཏག་བཟོས་པའི་ད་དུང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་མུ་མཐུད་བྱས་ཡག་ཐོག་ཡག་བརྩེགས་ཡོང་ཡག་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་རའི་ཐོས་པ་ཅིག་འདི་ག་རེ་དངོས་གནས་བཏང་ཡག་སྒང་ལ་ཡ་བཤད་ཡག་ཅིག་མི་འདུག་ལ། ཨ་ནི་ངའི་ཚོགས་པའི་ནང་གདམ་སྐྱོ་ཨང་གཉིས་པ་འདི་ཨ་ནི་ཁྱེད་རང་དང་འདྲ་པོ་ར་ཞིག་འདུག་ཡང་འདི་ཨོ་ད་ཅི་རྒྱབ་ནས་མཐོང་དུས་ནས་ངས་འོ་བསྟན་པ་ཨོ་ད་ནི་ང་ཚོ་བཞུགས་མྱོང་ཡོད་བསམ་བསམ་ཅིག་བྱུང་། བྱས་ཙང་ཨ་ནི་འོ་ཁྱེད་རང་དང་ངའི་གདམ་སྐྱོ་ཨང་གཉིས་པ་ཁོ་རང་འདྲ་པོ་ར་ཞིག་འདུག་ཡང་མཉམ་དུ་འདུག་བྱས་ཡང་གཅིག་ཕུད་ན་ཕངས་པོ་ར་བྱེད་པ་ཡང་གཞན་པའི་ཕྱིན་ཡང་འདུག་བྱས་གོ་སྐབས་མང་བ་ཡོང་པ་བསམ་བསམ་ར་བྱུང་། ཨ་ནི་གཞན་པའི་སྐད་སྒང་ལ་ཡ་བའི་སྣང་དག་ཁོར་མི་འདུག་ལགས་སེ། ལགས་སེ་ཐུགས་རྗེ་ཆེ་རྒན་ལགས། ལགས་སེ་ཐུགས་རྗེ་ཆེ་གནང་རྒན་ལགས། རྒན་ཉི་མ་སྒྲོལ་དཀར་ལགས། ཧྲན་ཅི་ལགས། ལོ་རྒན་ལགས། དེ་མ་སི་ཀི་དེ་མར་སྤྲོད། ཨོ་ལགས་སེ་སྐུ་མཁྱེན་རྒན་ལགས། ཡང་ང་རའི་ནོར་འཁྲུལ་ཡིན་ལགས། ཕོ་གསར་རྫིག་པོ་ཡོད་རེད་ད། དེ་རིང་ཡང་རྒན་ལགས་ཀྱིས་ཨིན་ཇི་གསར་པ་ཞིག་བརྒྱབ་སོང་ཨ། མ་སི་ཀི་ཟེར་དེ། མ་སི་ཀི་དེ་མར་ཕུད། ལགས་སེ་ཨ་ནི་སྔོན་ལ་ངོ་སྤྲོད་ཅིག་གནང་རོགས་གནང་། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ཕ་ཡུལ་ནག་ཆུ་ནས་ཡིན། དེ་ནས་ངའི་མིང་ལ་ཀརྨ་ཡེ་རྡོར་ཟེར་གྱི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་རྒན་ཉི་མ་སྒྲོལ་དཀར་ལགས་མུ་མཐུད་བཤད་རོགས་གནང་ལགས། ཀརྨ་བཀྲ་ཤིས་ལགས། 你今天的演唱接近了完美，真的。我从我自己的这个角度来看啊，音准、节奏、感情的这种表述，真的非常棒。我们的这个节目的名字叫什么？你告诉我。 你就是歌手。 对，我想给你说的，你就是歌手。 谢谢老师。 ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། 欢迎你加入我的战队。 ལགས་སེ། 谢谢。 རྒན་ཚེ་རིང་ནོར་བུ་ལགས། ཨོ་གྲོགས་ལགས་སྐུ་ཁམས་བཟང་། ཁམས་བཟང་རྒན་ལགས། ཨོ་ད་དེ་རིང་མི་ཞིག་ཕོག་ད་རྒན་ལགས་ཁོང་ཚོ་རྩ་ནས་ཅོ་པ་ཅན་དབང་ཆ་གི་ཚབ་བྱས་བྱས། ཨོ་རྒན་ལགས་ཁོང་ཚོའི་གི་ཚོགས་པའི་ནང་ལ་ཁྱེད་རང་སྐད་འདྲ་བོ་འདྲ་མང་པོ་འདུག་ག་ལ། ད་ཅོ་པ་ཅན་དབང་ཆ་ཡག་དེ་ནང་དེ་འཛུལ་ཞིག་ཡོང་ན་ཡག་པོ་ཡོང་ས་རེད། གང་ཡིན་ཟེར་ན་ཨ་ནི་ཡང་ཅིག་འགྲན་བསྡུར་བྱེད་དུས་ཡང་ཚོར་སྣང་ལོགས་ཀ་ཅིག་ཡོད་རེད་ད་ལ། རེད་བ་ལ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་ཆེ། ད་རྒན་པ་ཅན་དབང་རྒྱལ་ལགས་སྐྲ་མདུན་ན་ཕྱིན་ན་སོ་སོའི་ཨ་ར་ལགས་ཁྱེར་མི་འདུག་ག་ཨ་ར་ལེགས་ཚོ་ཕར་འདུག་ག་མོ་རང་ཨ་ར། ཁོ་ཚོ་ཞུས། རྒན་པདྨ་བསྟན་འཛིན་ལགས། ཨ་ར་ཚོགས་པ་ཆགས་འདུག་ཨ་ར་ཚོགས་པ། ག་གི་བར་ ཁམས་བཟང་། ཁམས་བཟང་། ཧུ་ཙི་སྐྲ་མདུན། ཁམས་བཟང་། ན་ནིང་ང་ཚོའི་ཚོགས་པ་ག་གི་ན་རེད་པས། རྒན་བསྟན་པ་རྒྱལ་མཚན་ལགས་རེད། རེད་པ། བྱས་ཙང་། ཨ་ནི་འདིར་བཤད་ད་ད་ལྟ་ངའི་མདུན་ལ་ཆ་ཚང་ཨ་ཅག་ཁོ་རང་ཚོ་ད་ཆ་ཚང་གིས་ད་ཡག་པོ་ཞེ་པོ་གསུངས་གནང་སོང་། ད་ག་རང་རེད་ཤག་ད་ད་གིན་你就是歌手 རྒྱ་སྐད་རྒྱབ་བཤད་སོང་། ད་ངས་ཁྱེད་རང་གླུ་པ་རེད་ཤག་ཟེར་ཏེ་འབོད་ཀྱི་ཡིན། ཨ་ནི་འདིར་བཤད་ངའི་ཚོགས་པའི་ནང་ལ་ད་ལྟ་R&B དང་དར་སྲོལ་རོལ་དབྱངས་ད་དུང་དེང་དུས་ཀྱི་གསར་རྩོམ་དམངས་གླུ་བཏང་མཁན་ད་མང་པོ་བྱུང་སོང་ང་། ད་ཡིན་ནའི་民族风格 བཏང་མཁན་ཁྱད་ཆོས་ཡོད་པའི་གླུ་གཞས་བཏང་མཁན་ཨ་ནི་ད་ལྟ་ཅི་ཡང་མེད། ཨ་ནི་ཁྱེད་རང་ཕེབས་པ་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སེ་རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས་ཐུགས་རྗེ་གནང་། ད་ཐེངས་ང་ཚོའི་གི་ལེ་ཚན་འདི་ག་འདྲས་ཟེར་རེད། ཟླ་ཉིན་ནས་འགོ་བཙུགས་རེད་པ། ཁྱེད་རང་གླུ་པ་རེད་ཟེར་ལེ་ཚན་འདི་འགོ་བཙུགས་དུས་ཙམ་པ་ད་ལོ་ཟླ་ཉིན་ག་འདྲས་ཟེར་རེད། མིང་ཐོ་བཀོད་རྒྱུ་རྐྱང་ཞིག་གལ་སྲིད་ད་ལོ་ཡོད་ན་རྒན་ལགས་ཁོ་རང་ཚོས་གྲོས་བསྡུར་བྱས་རྗེས་ད་ལོ་མིང་ཐོ་བཀོད་རྒྱུ་གསར་པ་ལས་ཀའི་ད་དུང་རིང་གི་ཕ་ག་འདྲས་ཟེར་རེད། ད་རྒྱ་སྐད་ནས་བྱས་ན་ཡན་གོ་ཚར་ཡོད། ཁོས་ཟླ་ཉིན་ལས་ཀའི་ཡག་རུ་ཕྱིན་ཡོད་མེད་ད་དེ་འདྲས་ལྟ་གི་ཡིན་ཟེར་གི་འདུག་ག་བྱས་ཙང་ང་གཉིས་ད་ལོ་གསུམ་བཞི་ཙམ་ཞིག་འགྲོ་གི་རེད། རེད་པ། གོང་གི་དེ་འདྲས་ནམ་རྒྱུན་འབྲེལ་བ་ཡོད་མ་རེད། ང་ད་བསྟན་པ་རྒྱལ་མཚན་ལགས་ཀྱིས་ཧུ་ཝའི་འབྲེལ་བ་འགོ་བཙུགས་དུས་ནས་བྱས་རྗེས་གཞས་ལ་ཡག་དགའ་པོ་ཡོད། རྒན་ལགས་གཞས་བཏང་བཅུག་རོགས་བྱས་བྱས་དེ་འདྲས་སི་ཤིང་བསྐུར་རེད་པ། འདུག་བྱས་ངོ་ཤེས། ད་ལོ་དང་པོ་ནས་བྱས་ན་ད་ལོའི་གི་གཞས་ད་གིན་ བཏང་རྒྱུ་གཞས་དེ་དང་། ཤར་ནས་ནུབ་ལ་མ་འགྲོ་ནུབ་ལ་སླེབས་ཀྱི་རེད་ཟེར་ཡ་ཅིག་མེད་པས། འོ་དེ་དངོས་གནས་དེ་ག་འདྲས་ཟེར་བ་རེད། ད་དཔེ་མི་སྲིད་ཀྱི་ཧང་སང་ཡག་པོ་བཏང་གནང་སོང་ལ། ཡར་རྒྱས་ཞེ་ན་ཕྱིན་ཤག་ལོ་དེ་ག་ན་དངོས་གནས་ད་དོ་དགོང་ང་རའི་སེམས་གཏིང་ནས་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཁྱེད་རང་གི་དེ། ཨ་ནི་ཅོ་བ་ཅན་དབང་ཆ་དེ་མི་གསུམ་མི་ལྷག་མ་སོང་། ཁྱེད་རང་ཕེབས་ན་ཨ་ནི་མཁའ་འགྲོ་ཅིག་གིས་ཧ་གོ་གི་རེད་བ། མོ་ཊ་མཁའ་འགྲོ་ཅིག་གིས་མཐུན་འགྲོ་ཡོད་སྲིད་བ། དེ་ཁྱེད་རང་གི་ད་གིན་རྒྱབ་ལོགས་ལ་བསྡད་མཁན་དེ་སུ་རེད་པས། མིང་དེ་རིང་པོ་ཞེ་པོ་ཅིག་ཡོད་དྲང་མོ་ནས། མིང་དེ་ཞེ་ན་དུ་རིང་པོ། དེ་བསམ་བློ་བྱས་ན་དེ་ད་གིན་རྒྱབ་ལོགས་ལ་བདམས་ཡས་བྱས་ན་རྒན་བསྟན་པ་རྒྱལ་མཚན་ལགས་བདམས་པ་ཡིན་ས། ཡིན་ནའི་ལས་ཀའི་རྒན་དཔའ་ཆེན་དབང་རྒྱལ་ལགས་ཀྱིས་གཙོས་པ་རྒན་ཚེ་རིང་ནོར་བུ་ལགས་ཀྱིས་ད་རྒྱབ་ལོགས་ལ་མི་སྐད་ཞེ་པོ་གསུངས་ཙང་ཁོ་རང་སེམས་འགུལ་གྱིས་ཐེབས་མ་བྱུང་ས། ས་ཆ་ཁོ་ཚོས་ཞུས་དེ་འདྲས་ཟིག་མི་འདུག་རོགས་པ་གཅིག་བྱས་པ་རེད། ད་སོ་སོས་བཤད་རོགས་གནང་། ལགས་སེ། དེ་འདྲས་ཟེར་བས་ད་སུ་བདམས་ཡས་ཡིན་པ་སོ་སོས་བཤད་རོགས་གནང་། 老师帮我选一个可以吗？ ད་ཟེར་གི་མི་དེ་འདྲས་ཤ་ར་ད། 这个不可以的。 འདུག་ས། རྒན་བསྟན་པ་རྒྱལ་མཚན་ལགས་ཡིན། ད་གིན་རྒྱབ་ནས་བྱས་ན། ཡིན་ནའི་ལས་ད་ལོ་རོགས་པ་ཡི་གེ་གཉིས་གསུམ་ཅིག་ཡོད། རྒན་བསྟན་པ་རྒྱལ་མཚན་ལགས་བདམས་ཡས་ཀྱི་རྩིས་འདུག་ཡང་ནང་བདམས་ཚར་བ་རེད་ས། རྒན་བསྟན་པ་རྒྱལ་མཚན་ལགས་རོགས་པ་གཉིས་གསུམ་ཅིག་ཡོད། རྒན་བསྟན་པ་རྒྱལ་མཚན་ལགས་བདམས་སོང་། ནང་ཁུལ་ལ་དམག་ཤོར་མེད་འགྲོ་བསམ་གྱི་ས། ད་བྱས་ན། བྱས་ཙང་། སོ་ཇི་སོ་པའི་ཤོབ་འདྲ། ཨོ་དེ་འདྲས་བྱས་ཤག་ད་ང་ཚོ་རྒན་བསྟན་འཛིན་ལགས་བྱས། རེད། དེ་ག་ས། ད་ཅི་ང་ཚོའི་ཧྲན་ཅི་ལགས་ཀྱིས་གསུངས་ཡ་ནང་བཞིན་བྱས། གླུ་གཞས་སྙན་མ་དང་བྱས་ནས་ཨ་ནི་ཡག་པོ་ཞེ་པོ་ཅིག་སྤྱིར་བཏང་ཡག་པོ་ཞེ་པོ་ཅིག་སྦྱངས་གནང་ཤག་ནམ་རྒྱུན་ཨོ་སྦྱངས་མེད་འགྲོ་བསམ་བསམ་ཞིག་འདུག་དོ་དགོང་ང་རང་ཚོའི་རྒན་ཉི་མ་སྒྲོལ་དཀར་ལགས་ཀྱིས་ཞུས་ཡ་ནང་བཞིན་རེད་འདུག་བ། སློབ་བུ་རང་ཆ་བཞག་ད། དངོས་གནས་རེད་ཤག་གཞས་ཟེར་དེ་མ་ཉན་མ་བཏང་ཕེབས་དུས་ནས་ཅིག་མིའི་ཨམ་ཅོག་ནང་བླུག་ཐུབ་ན་ཁྱེད་རང་སློབ་བུ་རེད། ཁྱེད་རང་སྐད་ཡོད་ནའི་ལས་མིའི་ཨམ་ཅོག་ནང་བླུག་མ་ཐུབ་ན་དེ་འདྲ་ཞིག་མ་རེད་པས། རེད་པ། ཧྲན་ཅི་ལགས། ཁོང་ཚོ་གང་ག་མེད་པའི་ལེགས་སུ་འདུག་ཨ། རེད་ཤག་ཡིན་ནའི་ས་ཨ་ཅག་ཡག་པོ་ཡོད་ན་ཨ་ཅག་རང་གི་རང་གོ་རང་གོ་ས། ཡིན་བྱེད་དུས་ཙམ་ནས་དངོས་སུ་སླེབས་དུས་ཙམ་ནས་ང་ཁ་ཐུག་རང་གི་ཁ་ཐུག་རྒན་ཉི་མ་སྒྲོལ་དཀར་ལགས་རང་གི་ད་དོ་དགོང་། མེད་པའི། ད་རྒན་ཉི་མ་སྒྲོལ་དཀར་ལགས་ཡིན་ས་ལ། ཨོ་ཡ། བཀྲ་ཤིས་བདེ་ལེགས། རྒན་ཉི་མ་སྒྲོལ་དཀར་ལགས། ལགས་སེ། དེ་རྒན་དཔའ་ཆེན་དབང་རྒྱལ་ལགས་ཀྱི་ཚོགས་པའི་ནང་ལ་ད་འདི་ཨ་ར་མང་དྲགས་ཀྱི་སེ་བྱས་ཙང་ཁ་ཚོད་ཞུས། ལགས་སེ་ལགས་སེ། ཅོ་བཀའ་རྒྱུན་ད་བྱས་ན་གྲོགས་པོ་ལགས་ངའི་ནང་ལ་ཕེབས་ཤོག་ལགས་སེ། བཀྲ་ཤིས་བདེ་ལེགས་ཡིན། མུ་མཐུད་ཤུགས་རྒྱབ་པ་རོགས་གནང་། ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། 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 ཐུགས་རྗེ་ཐུགས་རྗེ་གནང་། ད་ཕར་ལ་ཡང་ང་ཚོ་ཐད་གཏོང་ནང་ཡང་མི་ལྟོས་ཉེ་མི་ཞིག་སྟེ། 12000་ཙམ་ཞིག་འདུག་ང་དེ་ནས་མ་ཡ་འདི་རེད་ཤག་ང་ཚོའི་གི་ད་ཐེངས་ཀྱི་རྒྱང་རྩེ་སྦི་རག་གི་ཐོན་རྫས་གང་ག་ཡ་འདི་ང་ཚོ་ཤན་ཁ་ད་གང་ད་ས་ཕྱོགས་ག་ས་ག་ལ་ཡ་རྒྱང་རྩེ་སྦི་རག་གི་代理འཚོལ་གྱི་བྱས་ཙང་ཁྱེད་རང་代理བྱེད་འདོད་ཡོད་ན། ཁ་ཐུག་གོ་ར་འབྲེལ་བ་བྱེད་ཡས་ཀྱི账号དེའི་ནང་ཁུལ་ཡ་私信བསྐུར་ཡོང་རོགས་གནང་ཞུ་ཡས་ཡིན། དེ་ནས་ང་ཚོ་གྲོང་ཁྱེར་གང་གའི་ནང་ཁུལ་ཡ་ང་ཚོ་རྒྱང་རྩེ་སྦི་རག་གི促销员ཟེར་མཁན་བཙལ་གྱི་བུ་མོ་དགོས་ཡོད་ས། བྱས་ཙང་ལོ། ཡི་གེ་ཤེས་མཁན་ཀྱང་དགོས་ཡོད། བྱས་ཙང་促销员བྱེད་འདོད་ཡོད་ནའི་ལས་ཀྱི་ངེད་ཀྱི账号ནང་དེ་ཡ་私信བསྐུར་ཡོང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོའི་ཁྱེད་རང་གླུ་པ་རེད་ཟེར་ལེ་ཚན་གཉིས་པ་འདི་འགོ་བཙུགས་རྗེས་དོ་དགོང་གི་དགོང་6་ཙམ་ཞིག་འགྲོ་གི་རེད། ད་དུང་རིང་གས་དེ་ནས་མ་ཡ་ཞག་པོ་20་ཙམ་ཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཀྱི་ང་ཚོའི་གི་ཐད་གཏོང་ནང་ཡ་ནམ་རྒྱུན་ལྟ་ཡས་དགའ་པོ་ཡོད་ན་ང་ཚོའི账号དེ་ཡ关注གང་མང་མང་ཅིག་གནང་རོགས་གནང་ཞུ་ཡས་ཡིན་ལ། ཁྱེད་རང་ཚོ་ལྷ་སར་བཞུགས་རྒྱུ་རྒྱ་ཆེ་ས་ཡུལ་དངོས་ལ་ཕེབས་སྙིང་འདོད་ན་ང་ཚོ་北郊དེ་ཡ་北城新天地ཟེར་མཁན商场དེ་ཡ་ཡོད། ང་ཚོ་ཕེབས་དང་ང་ཚོ北城新天地ནང་ཁུལ་ཡ་三楼ཁ་ལག་ཟ་ས་རེད་ཤག二楼དང་一楼དེ་པ་སྤུ་གུའི་དུག་སློག་ཡག་པོ་ཞེ་པོ་ཚོང་ཡས་འདུག商场གི主题རབ་དེ་སྤུ་གུའི་དུག་སློག་ཀྱང་རེད་ཤག་སྤུ་གུ་དེ་འདྲའི་ཁྲིད་ཡང་དུག་སློག་སོན་འགྲོ་ཉོས། རྐང་དེ་པ་ཁ་ལག་ཟས་གང་ལྟར་སྒོར་གཏོང་སའི་ས་ཆ་བས་སུག་སུག་ཡོད་ཚད་སྒོར་གཏོང་ས་རེད་ཤག་སྒོར་གཏོང་ག་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། མུ་མཐུད་རྒྱབ་ཕྱོགས་ལ་གཟིགས་རོགས་གནང་། ཨོ། བཀྲ་ཤིས་བདེ་ལེགས། ཨ་ནི་ཐད་གཏོང་ནང་ལ་བཞུགས་མཁན་ཁོ་རང་ཚོའི་དངོས་གནས་དྲང་གནས་记得平常 ཅང་ཙེ་པིང་སུའུ་ཟེར་དེ་ཡག་པོ་ཞེ་པོ་སྐྱོན་གནང་གི། མུ་མཐུད་ནས་སྐྱོན་གནང་རོགས། ཁྱེད་རང་ཚོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན་ད་ལ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་པིང་སུའུ་ལ་ཡ་མཇལ་གྲོགས་ཟེར་ཡས་མ་ཡིན་ན། སློབ་གྲྭ་མིན་འགྲོ། ཨོ་ལེ། སློབ་གྲྭ་ཐད་ས་ས་ཆ་ག་པར། ལན་ཀྲོའུ། ལན་ཀྲོའུ། ལགས་སེ། ད་ལན་ཀྲོའུ་བྱས་ན་ཕལ་ཆེར་ཞི་དུ་ཡག་སའི་ཆོས་ཀྱི་རེད། ལན་ཀྲོའུ་བླ་མས། ལགས་སེ། དེ་གིན་མཉམ་པོ། ཅོ་ལགས་ཅིག་དང་ཨ་ཅག་ལགས་ཅིག་འདུག་པཱ་ལགས་ཨ་མ་ལགས་རེད་པས། ཨོ་ལེ་རེད་ལ། ལགས་སེ། ཕ་མ་ས་ག་ཅག་སྙིང་རྗེ། ད་སྤུ་གུ་ཡ་སེམས་ཁྲལ་འདྲ་བཅུག་པ་རེད། ཁྲིད་ལ་ཡོང་མཉམ་པོ་ཡོང་། ཨ་ནི་ཕྱུ་པ་གཡོག་རོགས་བྱས་འདྲ་ཅིག་འདུག་བ་ལ། རྩེ་གྲ། དེ་རིང་འགྲན་བསྡུར་ནང་ལ་ཡ་འབྲས་བུ་ཡག་པོ་ཐོབ་ན་བཀྲ་ཤིས་བདེ་ལེགས་བྱས། འབྲས་བུ་མ་ཐོབ་ན་ལ་ཡང་མ་འོངས་པའི་ནང་ལ་ད་དུང་དགུང་ལོ་ཆུང་ཆུང་རེད་འདུག་ག་སྦྱང་ཡག་གི་དུས་ཚོད་མང་པོ་ཡོད་རེད། དེ་གཅིག་བྱས། ཨ་ནི་གཙོ་གཙོ་དེ་ད་དྲིན་ཆེན་ཕ་མ་གཉིས་ལ་ཡ་ཁྱེད་རང་ག་གཅིག་འདུག་བ། དྲིན་ལན་གསོ་མ་ཐུབ་ན་ལ་མ་འོངས་པའི་ནང་ལ་ཡ་ཕ་མ་གཉིས་ལ་ཁོང་ཁྲོ་མ་སློང་ཡ། ཨ་ནི། ཡིན་གཅིག་མིན་གཅིག་ཕ་མ་གཉིས་བློ་བདེ་པོ་ཅིག་ཡོང་ཡག་ཆེད་དུ་ཁྱེད་རང་གིས་མི་ཡག་པོ་ཞིག་གནང་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བ་ལ། ལགས་སེ། ཨ་ནི། དེ་རིང་གྲ་སྒྲིག་ཞུས་པའི་གླུ་གཞས་དར་སྲོལ་གླུ་གཞས་ཡིན་ན། གཞས་མ་གཏམ་གླུ་གཞས་ཡིན་ན། ཡང་མིན་ན། དམངས་གཞས་སུ་འདྲ་ཡིན་ན། དར་སྲོལ་གླུ་གཞས་འདི། དར་སྲོལ་གླུ་གཞས། ལགས་སེ་ལགས་སེ། ལོ། ཐུགས་རྗེ་གནང་། ད་འོ་ན་ང་རང་མཉམ་དུ་རྒྱང་རྩེ་པིང་སུའུ་དེ་མཇལ་གྲོགས་ཤིག་ལོ། རྔམ་སྐྲག་མ་གནང་བྱས་ལྷོད་ལྷོད་བྱས་གནང་ཤོག་ཨ། ཁྱེད་གནང་མ་རེད་ཞུ་ན་ཨ། ཉེར་ནས་ཤུགས་ཤུགས། ད་རེས་ཀྱི་ང་ཚོའི་རྒྱབ་ལོགས་ལ་ཡ་དེ་འདྲས་བཟོ་ཡ་དེ་གཙོ་བོ་དེ་ང་ཚོའི་འགྲན་བསྡུར་ནང་ལ་ཕེབས་མཁན་ཁོ་རང་ཚོ་སློབ་བུ་སློབ་མ་ཚོ་མར་སེམས་པ་ལྷོད་ལྷོད་བཟོ་ཡ་ཅིག་རེད། བྱས་ཙང་རྔམ་སྐྲག་མ་གནང་བྱས་ཁྱེད་རང་གིས་ད་དེ་རིང་འགྲན་བསྡུར་ནང་ལ་ཡ་སོ་སོའི་ནུས་པ་ཡག་ཤོས་དེ་མར་སྟོན་ཐུབ་ཡག་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། སེམས་ནང་རྒན་ལགས་ཤིག་བདམས་གནང་ད། ཨོ། ལགས་སེ་ལགས་སེ། ཐུགས་རྗེ་གནང་། ད་འོ་ན་ལྷོད་ལྷོད་བྱས་བྱས་འདི་གནང་ཤོག་ལོ། ཁྱེད་གནང་མ་རེད། འདི་ཁྱེད་རང་གི་ཕྱག་གི་ཟིམ་ཟེར་ཏེ་ལྷོད་ལྷོད་བྱས་ཕེབས་ཤོག་ནས་ཧོ་གཏོང་དེ་ལེན་གནང་། ལགས་སེ། ཤུགས་རྒྱབ་ཤོག། ཐུགས་རྗེ་ཆེ། ལྷན་རྒྱས་དགོང་མོ་བདེ་ལེགས། ཁ་བ་མར་བབས་པའི་ཡུལ་གྱི་ལ། སེམས་ནང་ནམ་མཁའ་གང་བའི་སྐྱེ་བོ་ཚོ། ང་རང་སྟེང་ནས་ཁྱེད་ལ་བོད་ལོ་ལེན། ནོར་འཁྲུལ་མེད་པའི་བཀྲ་ཤིས་སྨོན་འདུན་ཞུ། ང་ནི་ཁམས་ཆེན་བོད་པའི་གངས་ཕྲུག་ཡིན། གཙང་བའི་ངོ་མཚར་བོད་ལྗོངས་ཡིན། གངས་རིའི་སྟེང་ནས་ཁྱེད་ལ་བསྟོད་ལོ་ལེན། བཀྲ་ཤིས་ཡོང་བའི་སྨོན་འདུན་ཞུ། སེམས་གཏིང་གི་ཕ་ཡུལ་བོད་ལྗོངས་ཡིན། སྲིད་པའི་ཡུལ་ཐོག་ང་ནོ། ས་འཛམ་གླིང་ཡོངས་སུ་སྣང་། ཉི་འོད་ལྟར་སྣང་ཡང་ང་ཚོ། ཐུགས་རྗེ་ཆེ། སྡུག་པའི་ཡུལ་འདི་ནི། མི་ལོ་ཚང་བའི་ངོ་མཚར་བོད་ལྗོངས་ཡིན། ཨ་སྔོན་ནམ་མཁའི་དབྱིངས་སུ་བསྟོད་གླུ་ལེན། འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ། དཀར་གཙང་གི་རྒྱལ་དར་སྟེང་ནས། མི་རིགས་སོ་སོ་ལོ་དེ་ནས། དེ་ཡན་འདྲ་འཛམ་གླིང་ཡོངས་སུ། ནམ་མཁའི་འོད་དང་ཡང་དུ། འཛམ་གླིང་ཡོངས་སུ་ནམ་མཁའི་འོད་དང་ཡང་ཚུར་འགྲོ། ཐུགས་རྗེ་ཆེ། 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 དགའ་བསུ་གནང་ཤོག་ཨོ་ཡ་ཇོ། སོ་སོ་ཞོག་བསྡད་ཡིན་ད། ངས་བསྡད་བྱས་ཡ་ཙི་ཞོག་ད་ལོ་ག་ཚོད་རེད་ལབ་རེད་པས། 20་ཏག་ཏག་རེད། ལོ་20་ཏག་ཏག་ཡོ་ཡོ། ད་བྱས་ན་རྒན་ལགས་ཁོང་རྣམ་ཚོ་གློག་སྤར་ཡག་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་རྒན་ཉི་མ་སྒྲོལ་དཀར་ལགས་གློག་ལྗང་གུ་སྤར་གནང་ཤོག་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དེ་ག་རེ་ཟ། ང་ཚོའི་ལེ་ཚན་ད་འགོ་བཙུགས་པ་ནས་བྱས་རྗེས། རྒན་ལགས་ཁོང་རྣམ་ཚོའི་ཕ་གིའི་བཞུགས་སྐྱོར་རྒན་ལགས་ཁོང་རྣམ་ཚོའི་གཞས་བདམས་མཁན་ད་བྱུང་མ་སོང་། སོ་སོ་དང་པོ་རེད། རྒན་ནོར་བུ་བསམ་གྲུབ་ལགས་གཞས་བདམས་འདུག་ཡིན་ནའི་ལས་ཀྱི་སོ་སོའི་གི་ག་འདྲས་རེད་བ་རེད། སེམས་ནང་གཏོང་སྙིང་འདོད་སྐྱོར་གཞས་དེ་ད་ག་གཏོང་ག་ཡོང་བ་སྐོར་ཙམ་གྱི་སོ་སོ་རྒྱལ་ཁ་དེ་རྦད་ཐོབ་པ་རེད་ད། དངོས་གནས་ཟེར་གྱི་ཡོད། དངོས་གནས་རེད། རེད་མ་རེད། ང་ཚོའི་གི་འདི་གློག་ངོས་ནས་བྱས་ན་ད་གློག་སྤར་ཡས་གསུམ་སྤར་སོང་ན་གཞི་ནས་བཀོག་ཡས་རེད། བཀོག་ཡོད་མ་རེད་དེ། ཡིན་ནའི་ལས་ཀྱི་ད་ལོ་ཆུང་ཆུང་རེད་འདུག་མིའི་མི་ཚེ་ཟེར་མཁན་འདི་གཙོ་བོ་ག་རེ་རེད་ཅེ་ད། ཉམས་མྱོང་རེད། ཉམས་མྱོང་བསགས་ཡས་རེད། རེད་བ། ལོ་20་ནས་བྱས་བསགས་དང་སྤྱིར་བཏང་30འི་ཁ་ཐུག་དེ་བ་སླེབས་དུས་ཙམ་པ་ཕན་སྐོར་ཐོགས་ཡས་མེད་ཀྱོག་བྱས་བ། རྩེད་མོ་རྩེ། ཡག་པོ་ཞེ་པོ་བྱས་བ། ངོ་། ཡོ། ད་བྱས་ན་ང་ཚོ་ཨ་ལེ་རྒན་ནོར་བུ་བསམ་གྲུབ་ལགས་ལ་ཅིག་ཤོད་རོགས་ལབ་ཀྱིན་ད། རྒན་ལགས་ཅིག་གསུང་རོགས་གནང་། ཨོ་ཁམས་བཟང་། ཁམས་བཟང་རྒན་ལགས། ཐོག་མར་ཨ་ལེ་ཁྱེད་རང་གི་གཞས་འདི་བདམས་རྗེས་ཨ་ནི་མཉེས་པ་གནང་བ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ད་འདི་རྒན་ཧྲང་ཅི་ལགས་ཀྱིས་གསུངས་པ་ད་ག་རང་རེད། ད་དེ་རིང་འདི་ག་རེ་སྡིངས་ཆའི་སྒང་ལ་ཡ་ད་ཅིག་གཞས་བཏང་དུས་གནས་ཚུལ་དང་དེ་མང་པོ་ལྷག་ནས་ལས་ཅིག་ང་རའི་སྔོན་མ་དང་པོ་དང་པོ་སློབ་གྲྭར་འགྲོ་དུས་འགྲན་བསྡུར་ཞུགས་ཡག་ཞུགས་དུས་ཀྱི་གནས་ཚུལ་དེ་ཚོ་རྣམ་པ་དེ་ཚོ་མཐོང་ར་བྱུང་གི་འདུག་བ། དེ་དུས་ཙམ་པ་ང་དང་བློ་ཁོག་ད་ཁྱེད་རང་ལས་ལྡབ་དགུ་རེ་ཆུང་ང་། ལག་པ་བཀྱག་ཨ་འདྲས་ད་བྱེད་ད་མ་ནུས་བྱས་བྱས་ལག་པ་རྦད་འདར་བྱས་ཨ་འདྲས་བྱས་བཏང་མ་ཐུབ་བྱས་བྱས་ལག་པ་གཉིས་ཀས་འཇུས་ན་མི་ཤེས་འཇུ་ཐུབ་མི་འདུག་སྔོན་མ་དང་པོ་དང་པོ་འགྲན་བསྡུར་ཞུགས་དུས་གོམ་པ་བརྒྱབ་ནས་རྐང་པ་འདར། ཟུར་དུ་བ་ནས་སྤུ་གུ་དེ་གཞས་ཨོ་ཙི་བཏང་གི་དེ་ལས་རྐང་པ་ན་ཚ་དེ་ཡོད་པ་འདྲ་ཟེར་ལབ་བྱས། བྱས་ཙང་འདི་གི་ད་སྦྱོང་བརྡར་གཅིག་བྱས་གཉིས་བྱས་གསུམ་བྱས། ཨ་ནི་ག་ལེ་ག་ལེ་ད་གཞས་བཏང་ཡག་ག་ལ་ཡ་སོ་སོ་བློ་ཁོག་ཆེར་ཆེར་ཕྱིན། ལག་པའི་ལས་མ་འདར་བ་བྱས། ཨ་ནི་མི་ད་དེ་ཚོའི་སེམས་ནང་ལོགས་དངངས་སྐྲག་དེ་ཚོ་གང་ག་བྱེད་དུས་ཨ་ནི་སོ་སོའི་ད་བཏང་འདོད་པའི་ཨ་ནི་ཅིག་སྐད་ཀྱི་རྣམ་པ་དེ་ཚོ་ད་དེ་ཚོ་མར་ཐོན་ཡོང་གི་རེད་པ། བྱས་ཙང་ཨ་ལས་དང་པོ་དང་པོ་ད་ཅིག་ཁྱེད་རང་དེ་རིང་འདིར་ཡོང་བྱས་སྦྱོང་བརྡར་ཉམས་མྱོང་ཨ་ནི་ཡག་པོ་ཞེ་དྲག་བྱུང་བ་རེད། ཨ་ནི་མུ་མཐུད་ནས་ཨ་ནི་ཁྱེད་རང་གི་དགའ་ཞེན་དང་དེ་ཡ་ཨ་ནི་ག་འདྲ་ལབ་དགོས་རེད། ཡག་ཐོག་ཡག་བརྩེགས་ཡོང་བའི་ཨ་ནི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ་རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས་ཐུགས་རྗེ་གནང་། རྒན་ཉི་མ་སྒྲོལ་དཀར་ལགས་གསུང་ཡས་ཡོད་ན། བུ་མཚན་ལ་ག་རེ་ཞུ་དགོས་རེད། མཚན་ལ་བསྟན་འཛིན་བསམ་གཏན་ཟེར་གྱི་ཡོད། བསྟན་འཛིན་བསམ་གཏན་ལགས། ཁྱེད་རང་དགུང་ལོ་20་ཐམ་པ་རེད་པས་ལགས། འོ་ལགས། ངའི་བུ་དང་གཅིག་པ་གཅིག་རྐྱང་རེད་ཤག་ལགས་སེ། ངས་ད་རིང་ཁྱེད་རང་ལ་ཡ་གློག་ལྗང་ཁུ་འདི་སྤར་ཡ་ཁྱེད་རང་ལ་ཡ་སེམས་ཤུགས་སྤྲད་ཡ་ཡིན། ལགས་སེ་རྒན་ལགས་ཐུགས་རྗེ་ཆེ། མུ་མཐུད་གར་སྟེགས་དེའི་སྒང་དེ་ཕེབས་ཚར་བའི་གཞུག་གུ་ཁྱེད་རང་ཐབས་ཚར་བ་རེད། ཁྱེད་རང་ད་ལྟ་ལོ་20་རེད་འདུག་ཨ། སྒྱུ་རྩལ་གྱི་ལམ་འདི་སྒང་ལ་ཕེབས་ན་ཕེབས་ཡག་ཆོག་ཏོ་ཡོད་རེད། གལ་སྲིད་ཁྱེད་རང་ང་ཡ་འདི་སི་འབྲེལ་བ་གནང་ཕེབས་ཤོག་ཁྱེད་རང་ལ་ངས་རྒྱབ་སྐྱོར་ཞུས་ཆོག་གི་ཆེ། ཤུགས་སྐྱོན་ཤོག་ཨ། ལགས་སེ་རྒན་ལགས། ཁྱེད་གནང་མ་རེད། ལགས་སེ་ལགས་སེ་ལགས་སེ་རྒན་ལགས། ཐུགས་རྗེ་ཐུགས་རྗེ་གནང་རྒན་ལགས་ཐུགས་རྗེ། དགའ་བསུ་གནང་ཤོག་ཐུགས་རྗེ། དངོས་གནས་ཡག་པོ་བྱུང་སོང་གོ། ད་སློབ་གྲྭ་ལན་ཀྲོའུ་འགྲོ་གི་ཡོད་ས་རེད་པ། སློབ་གྲྭ་ལོ་ག་དུས་ཐོན་དགོས་རེད་པས། 23། འདི་14་རེད་པས། ཡོ་ཡོ། མུ་མཐུད་ཤུགས་རྒྱབ་ཡོང་རོགས། ཡོ་ཡོ། འདི་ད་གིན་རྒན་ལགས་ཀྱི་མཚན་ལ་ག་རེ་ཞུ་དགོས་ལབ་རེད་པ། ངའི་མཚན་ལ་ལབ་སོང་ང་། མཇུག་མ་ངའི་མིང་ལ་ལབ་ལ། ས་ཆེ། འོ་དེ་མི་མང་པོ་གིས་ཤེས་ན་དེ་མཇུག་མ་ངས་འགྲུབ་པ། ཟེར་རྩེད་མོ་རྩེ། མུ་མཐུད་ཤུགས་རྒྱབ་ཤོག་ཨ་ངོ་། རྒན་ལགས་ཁོ་ན་ཚོ་ད་ང་ཚོ་གང་གའི་སེམས་ནང་ད་ག་ཡིན། ལོ་ཆུང་ཆུང་རེད། འདུག་བྱས་བྱས་ང་ཚོ་མི་གང་ག་ལོག་འདུག་སུ་ཉམས་མྱོང་བསགས་བྱས་ཡོང་རྒྱུ་རེད། སོ་སོ་བྱེད་སྙིང་འདོད་རྒྱུ་ལས་ཀ་འདི་བློ་ཁོག་ཆེན་མོའི་ངང་ནས་བྱེད་ག་རྒྱུ་དང་། མཇུག་མ་ལོ་ག་ལ་གང་འཚམ་སླེབས་དུས་འགྱོད་པ་མེད་པའི་དགོས་ཡ་དེ་ཚོ་གང་ག་ལོག་སོ་སོའི་གཟུགས་པོའི་སྒང་གི་མ་རྩ་དང་ཆ་བཞག་གི་རེད། ཨོ་ཡ། མུ་མཐུད་ཤུགས་རྒྱབ་འབད་རོགས། དགའ་བསུ་ཞིག་གནང་རོགས། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། རྒན་ལགས་ཁོ་ན་ཚོ་བློ་འདི་གསལ་རོགས་གནང་། ཐུགས་རྗེ་ཆེ། འཇའ་པེ་སློབ་མས་ང་ཚོ་ཐད་གཏོང་ནང་ཡ་བཞུགས་པའི་གྲོགས་པོ་རྒྱ་ཆེ། གལ་སྲིད་རྒྱང་རྩེ་སྦི་རག་གི་代理བྱེད་འདོད་ཡོད་ན་ཁ་ཐུག་ང་ཚོའི账号ནང་དེ私信བསྐུར་ཡོང་རོགས་གནང་། དེ་ནས་གྲོང་ཁྱེར་གང་ག་ཡ་促销员གྱི་བུ་མོ་དེ་འདྲས་བཙལ་གྱི། ཁྱེད་རང་ཚོ་ཕྱག་ལས་དེ་འདྲས་གནང་འདོད་ཡོད་ན་ཡང་ཁ་ཐུག私信བསྐུར་ཡོང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། མུ་མཐུད་རྒྱབ་ཕྱོགས་ལ་གཟིགས་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོས་ཐད་གཏོང་ནང་ལ་ཡ་ད་ནི་ང་ཚོའི་རྒྱང་རྩེ་པིང་སུའུ་གི་བརྡ་ཁྱབ་记得品尝酱汁冰酥སྐྱོན་གནང་པ་ཚང་མ་ལོ་ཐུགས་རྗེ་གནང་ཞུ་གི་ཡིན་ལ། མུ་མཐུད་ནས་ལྷན་རྒྱས་ཚོས་གང་མང་མང་སྐྱོན་རོགས་གནང་། ཉིན་གཅིག་ང་རས་ས་ཡུལ་དངོས་ལ་ཡིན་ནའི་འདྲ་ཐད་གཏོང་ནང་ལ་ལྟད་མོ་ལྟ་མཁན་ཡིན་ནའི་འདྲ་གང་ག་ཡ་པིང་སུའུ་བྱིན་ག་ཅིག་ཡིན་ད་ལྷོད་ལྷོད་བྱས་བཞུགས་ཨ། ཁམས་བཟང་། ཁམས་བཟང་། དེ་སྔོན་འགྲན་བསྡུར་དེ་འདྲ་ནང་ཞུགས་མྱོང་ཨ་ཡོད། ཨོ་དེ་ཐེངས་དང་པོ་དེ་ཡོད་རེད། ཨང་ལེ། རྒྱང་རྩེ་སྦི་རག་ཀུང་སི་ནས་གཉེར་གནང་བའི་སྐབས་དང་པོའི་ཁྱེད་རང་གླུ་པ་རེད་ཞེས་པའི་དེ་ནང་འགྲན་བསྡུར་དེ་ནང་ཞུགས་མྱོང་ཡོད་རེད་བ། ཨོ་ཡོད་རེད། གཞས་བཞི་དང་ཨ་མ་བི་ཡོད་རེད། ཐུགས་རྗེ་ཐུགས་རྗེ་གནང་། ད་ལོ་ཡང་བསྐྱར་ཕེབས་པ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཤུགས་སྐྱོན་རོགས། སེམས་ཤུགས་ཡག་པོ་དེ་འདྲ་ཞིག་ཕེབས་པ། སེམས་ཤུགས་ཡག་པོ་དེ་འདྲ་ཞིག་འཁྱེར་བྱས་ཕེབས་པ། སེམས་གཏིང་ནས་དགའ་བསུ་ཞུ་གི་ཡིན། སེམས་ནང་རྒྱང་ལག་ཞིག་བསྡམས་གནང་རོགས། ལགས་སོ། ཐུགས་རྗེ་གནང་། ད་འོ་ན་ང་རང་མཉམ་དུ་རྒྱང་རྩེ་པིང་སུའུ་གྲོགས་ཤིག་གཟིགས་གནང་རོགས། ཤུགས་རྒྱབ་ཤོག་ལྷན་རྒྱས་ཚང་མ་ལ་དགོང་མོ་བདེ་ལེགས། ཨ་ནི་གླུ་གཞས་ངའི་ཆེས་བདེ་བའི་ཕ་མ་གཉིས་སུ་གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐད་ཏིག་ཙི་ཞིག་ཐུགས་རྗེ་གནང་། ག་དུས་ཡིན་ནའི་ཁྱེད་ཉིད་ལ་སེམས་ཁྲལ་བཟོས། སེམས་ཁྲལ་བ་ལ་འུ་ཅག་དཀར་པོའི་གདོང་ལ་རྒྱུག་ག་དུས་ཡིན་ནའི་ཁྱེད་ཉིད་ལ་སེམས་ཁྲལ་བཟོས། བསམ་བློ་གཏོང་དུས་ཁྱེད་ཉིད་སྐྱེ་ཚར་ཤག་ག་དུས་ཡིན་ནའི་ཁྱེད་ཉིད་ལ་སེམས་ཁྲལ་བཟོས། སེམས་ཁྲལ་བ་ལ་སྐྱིད་པའི་ཉི་མ་ཤར་མྱོང་མེད། ག་དུས་ཡིན་ནའི་ཁྱེད་ཉིད་ལ་སེམས་ཁྲལ་བཟོས། བསམ་བློ་གཏོང་དུས་ཁྱེད་ཉིད་སྐྱེ་ཚར་ཤག་ཐེངས་མ་གཅིག་ཙམ་ནང་ལ་ལོག་པའི་དུས་ཚོད་མེད། ཧ་ལམ་ལས་ཀ་འདི་ཕ་མ་ལས་གལ་ཆེ་ཡོད་ས། མཚམས་རེ་ཐེངས་མ་གཅིག་ཙམ་གཉིས་ཙམ་ལ། ནང་ལ་ལོག་པའི་དུས་སུ། ཁྱེད་ཉིད་སྐད་ཆ་བཤད། ངོ་མ་སྐད་ཆ་བཤད། བུ་ངའི་སེམས་ཀྱི་གཏིང་ས་དྲིན་ཆེན་ཡབ་ཡུམ་ལ། ད་ལྟ་བར་དུ་ཁྱེད་ལས་བསུ་རྒྱུ་བྱུང་མ་སོང་། དགོངས་བཞེས་གནང་རོགས་གནང་། ཡིད་འཇམ་ལ་ཞུ་རོགས་གནང་། ཝོ་ཝོ། ནམ་ཡང་ཞུ་རོགས། ཨོ། ཨ་མ་དེ། དུས་ཚོད་བྱུང་སོང་ན་ནར་ཅིག་ལོག་ཤོག་ཨ། ཨ་ཙི། ཨ་མ་དེ་སུན་པ་ཅིག་ལ། ལོག་ནོར་མེད་ཅེས་ང་དང་འདྲ་པར་ལས་ཀ་འབྲེལ་བ་ཚ་པོ་ཞེ་པོ་ཞིག་འདུག་ཕ་མ་གཉིས་ཀྱི་གཉེན་ལང་ཚོ་འོད་ཟེར་ཅན། ང་ཡི་ཁྱེད་གཉིས་ཀྱི་ལང་ཚོ་ནང་མི་ཆུ་ ལ་སྒུག་ཕ་མ་གཉིས་ཀྱི་གཉེན་ཆེད་དུ་ཡོད་ཚད་བློས་གཏོང་བྱས། མི་ཚེ་འདི་ལ་ཆེས་བདེ་བ་ཁྱེད་གཉིས། ཐེངས་མ་གཅིག་ཙམ་ནང་ལ་ལོག་པའི་དུས་ཚོད་མེད། ཧ་ལམ་ལས་ཀ་འདི་ཕ་མ་ལས་གལ་ཆེ་ཡོད་ས། མཚམས་རེ་ཐེངས་མ་གཅིག་ཙམ་གཉིས་ཙམ་ལ། ནང་ལ་ལོག་པའི་དུས་སུ། ཁྱེད་ཉིད་སྐད་ཆ་བཤད། ངོ་མ་སྐད་ཆ་བཤད། བུ་ངའི་སེམས་ཀྱི་གཏིང་ས་དྲིན་ཆེན་ཡབ་ཡུམ་ལ། ད་ལྟ་བར་དུ་ཁྱེད་ལས་བསུ་རྒྱུ་བྱུང་མ་སོང་། དགོངས་བཞེས་གནང་རོགས་གནང་། ཡིད་འཇམ་ལ་ཞུ་རོགས་གནང་། ཝོ་ཝོ། ནམ་ཡང་ཞུ་རོགས། བུ་ངའི་སེམས་ཀྱི་གཏིང་ས་དྲིན་ཆེན་ཡབ་ཡུམ་ལ། སེམས་ཀྱི་བར་ལ་ཁྱེད་ཉིད་ལང་ཚོ་ངས་སྐྱེས་སོང་། དགོངས་བཞེས་གནང་རོགས་གནང་། ཡིད་འཇམ་ལ་ཞུ་རོགས་གནང་། ཝོ་ཝོ། བཀའ་དྲིན་སུས་ཆོག་ཝོ་ཝོ། བཀའ་དྲིན་སུས་ཆོག་ཨ་མ་ལགས། ཨ་མ་ལགས། ང་རྗེས་ལ་ཆེན་པོ་ཆགས་སོང་ན། ཁྱེད་རང་འཁྲིས་ལ་བསྡད་རྗེས་ཞབས་ཕྱི་ཞུས་བསྡད་ཀྱི་ཡིན། ཞབས་ཕྱི་ཞུ་མ་འདུག་ནས། ཨ་མ་ཡང་སེམས་ཁྲལ་མ་སོན། ད་གས་བྲིས་པ། ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དགའ་བསུ་ཚ་པོ་ཅིག་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། དེ་ཕེབས་གནང་ཅིག་གཞས་ཡག་པོ་བྱུང་སོང་ན། ཨོ། དཔེ་མ་སྲིད་ཀྱི་ཡག་པོ་བཏང་གནང་སོང་། ཨ་ལས་ང་ཚོའི་ཨ་ཀྲུང་ལགས་ཀྱི་གཞས་འདི་གཡར་བྱས། སྤྱིར་བཏང་ང་ཚོ་ཐད་གཏོང་ནང་དེ་བ་ལས་ཀྱི་སེམས་འགུལ་ཐེབས་ཀྱོག་གི་མི་མང་པོ་བྱུང་བ་རེད། ང་ཚོ་ག་འདྲས་ཟེར་དགོས་རེད། གསང་འདི་གཅིན་པ་བོར་བ་དང་གསང་སྤྱོད་མ་འདྲེས་བྱས། ལོ་ཆུང་བ་འདི་ག་ཟེར་གྱི་ཡོད་ད། ད་ཕ་མ་མིག་ཧྲིལ་ཧྲིལ་ཡོད་དུས་ཙམ་པ་མིག་ཆུ་བཏང་རྒྱས་བྱེད་དགོས་མ་རེད། ད་ཕ་མ་འདི་བསྡད་དུས་ཙམ་པ་བཀའ་དྲིན་གསོ་ཡས་གོ་སྐབས་ཡོད་རེད། བྱས་ཙང་ད་བ་ཅིག་གི་མིག་ཆུ་བཏང་དེ་འདྲས་བྱེད་དགོས་མ་རེད། དེ་ང་ཚོ་ཕ་མ་མེད་ཀྱོག་དེ་འདྲས་ཡིན་སོང་ན་ད་ཁག་ཡོད་མ་རེད་པ། ཕ་མ་ཡོད་ཀྱོག་དེ་ཚོ་ཡིན་སོང་ན་ད། དྲན་གསོ་བླང་ཡས་ཀྱི་བརྩམ་བྱ་མང་པོ་ཡོད་རེད། ཕ་མར་བྲིས་ཀྱོག་གི་གཞས་མང་པོ་ཡོད་རེད། གཞས་དེ་ཚོ་བྲིས་དགོས་ཡས་རྒྱུ་མཚན་འདི་ཕ་མའི་བཀའ་དྲིན་ཟེར་མཁན་དེ་གསོས་ནས་གསོས་ཚར་ཡས་ཡོད་མ་རེད། ཡིན་ནའི་ལས་ཀྱི་ད་དེ་བ་བསམ་རྒྱུ་དྲན་རྒྱུ་མེད་ཀྱོག་གི་སྤྱི་ཚོགས་ཀྱི་ཡ་མི་མང་པོ་ཡོད་རེད་པ། དེ་ཚོ་ཡ་སློབ་གསོ་རྒྱག་ཡས་ཆེད་དུ་གཞས་ནང་ཁུལ་ཡིན་ནའི་འདྲ། ནམ་རྒྱུན་ང་ཚོ་རྩོམ་པ་པོ་དེ་འདྲས་ཀྱི་རྩོམ་ནང་ཡིན་ནའི་འདྲ། ལྟད་མོ་ཡིན་སོང་ནས་ཀྱི་ཨ་མ་དང་ཕ་མ་ཡག་པོ་བྱས་ལྟད་མོ་དེ་འདྲ་འཁྲབ་ཡོང་གི་འདུག་ཨ། དེ་ཚོ་བཟོ་དགོས་ཡ་རྒྱུ་མཚན་འདི་སྤྱི་ཚོགས་ཀྱི་ཡ་མི་རིག་གནས་ཡོད་སྐྱོ་ཡོད་རེད། རིག་གནས་མེད་སྐྱོ་ཡོད་རེད། ཡང་རིག་གནས་ཡོད་སྐྱོ་ཡ་རིག་གནས་མེད་སྐྱོ་ལས་ཀྱི་བའི་ཕ་མ་ཡག་ག་བྱས་པ་ཟེར་ས་གལ་ཡོད་མ་རེད། ཕ་མ་ཟེར་མཁན་དེ་ལ་ཡག་སྡུག་བྱས་མ་བྱས་སྤུ་གུ་འདི་ད་རེ་མི་ཚེ་ཡ་ལས་ལ་བཀོད་སྐྱོ་ཅིག་དང་ཕྲུ་གུའི་གི་འདི་ཅིག་རེད་མ་པ། བྱས་ཙང་ང་ཚོ་མིག་ཧྲིལ་ཧྲིལ་ཡོད་དུས་ཙམ་པ་ཕ་མའི་གི་བཀའ་དྲིན་ཟེར་མཁན་གསོས་ནས་གསོས་ཚར་ཡ་ཡོད་མ་རེད། དེ་ཡིན་ནའི་ལས་ཀྱི་ཕ་མ་ཡ་བྱམས་སྐྱོང་གནང་ཡ་འདི་ང་ཚོའི་འགན་འཁྲི་རེད་ཤག་བསམ་གི། བྱས་ཙང་ཨ་ཀྲུང་ལགས་ཀྱིས་ད་ཐེངས་ང་ཚོའི་ལེ་ཚན་ནང་ཡ་གཞས་ག་འདྲས་ཟེར་དགོས་རེད། སེམས་འགུལ་ཐེབས་པོ་འདི་འདྲས་ཅིག་བཏང་གནང་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྒན་ལགས་ཁོ་རང་ཚོ་གློག་སྤར་ཡ་གི་གྲ་སྒྲིག་གནང་རོགས་གནང་། གསུམ། གཉིས། གཅིག་ཐུགས་རྗེ་ཐུགས་རྗེ། ཚུད་ཤག་ས་རྒྱབ་ལོགས་ཅོག་གི། ཐུགས་རྗེ་གནང་། ག་པར་ཚུད་ན་གཅིག་ལ་ཚུད་ཤག་དགོངས་པ་མ་ཚོམ་ཨ། དེ་གློག་ཁྱེད་རང་ལྗང་གུ་རེད་ལ། ལགས་སོ་རྒན་ལགས། དེ་མིག་དངོས་གནས་ད་མིག་ཟ་ཆ་ཐོག་ལགས་སོ་ལགས་སོ་རྒན་ལགས། དངོས་གནས་རྩེ་གྲ། ལགས་སོ་རྒན་ལགས། ཐུགས་རྗེ་ཆེ། དགོངས་མ་ཚོམ། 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 ལགས་སོ་རྒན་ལགས། ལོ་ལོ་གལ་གནང་གི་མ་རེད། དེ་འདྲས་གང་གནང་པ་ཨེ། ཐུགས་རྗེ་ཆེ། རྒན་བསྟན་འཛིན་ལགས་ནས་གསུང་རོགས་གནང་། ཨ་ཀྲུང་ལགས་བཀྲ་ཤིས་བདེ་ལེགས། ཁམས་བཟང་རྒན་ལགས། ཁམས་བཟང་。 歌唱得特别好。 ཐུགས་རྗེ་གནང་。 像这种歌是属于叙事性的歌，情感也比较到位，爆发也恰到好处，特别好。如果到我们战队里面的话，可以更深入的去交往，交流，适合你的歌。现在不管唱什么样的歌，你需要一个属于自己的一首歌曲，能立住自己的位置，感情、演唱状态都特别好。བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ཨོ་གྲོགས་པོ་ཨ་ཀྲུང་ལགས་ཁམས་བཟང་། ཁམས་བཟང་། ཡང་ད་ལོ་ང་ཚོ་ཁྱེད་རང་གློ་བུར་རེད་ཟེར་ཡ་གི་གར་སྟེགས་ཐོག་ནས་མཇལ་བ་དགའ་པོ་བྱུང་། ཐུགས་རྗེ་ཆེ། ད་ག་འདྲ་ཞུ་རེད། ང་ཚོའི་གྲོགས་པོ་ཨ་ཀྲུང་ལགས་ངོས་ནས་ཆ་བཞག་པ་ཡིན་ནའི། ད་ང་ཚོའི་དབུས་གཙང་གི་ཕུལ་བྱུང་གི་གཞས་པ་བྱས། ད་ག་ནང་བཞིན་གྱི་མིང་ཡིན་ནའི་ད་ལྟ་ག་ལ་གང་འཚམ་ཅིག་ཁོ་རང་ལ་ཡང་སླེབས་ཡོད་རེད། མ་ཟད་པའི་ད་ཁོ་རང་གི་གླུ་གཞས་བཏང་སྟངས་ཡིན་ནའི་ལས་ཅིག་དམིགས་བསལ་གྱི་ཅིག་ཉག་ཁྱད་ཆོས་ཤིག་ཡོད་རེད། ཁོ་རང་ནམ་རྒྱུན་བརྩེ་དུང་གཞས་དང་ཨ་ནི་ཕ་མའི་གཞས་འདྲ་དཔེ་ཧ་ཅང་གི་ལེན་པོ་ཞིག་ཡོད་རེད། དཔེ་ཆ་བཞག་ན་ད་དོ་དགོང་གི་གླུ་གཞས་དེ་ནང་བཞིན། ད་དོ་དགོང་ཁྱེད་རང་ག་མ་བཏང་ཡོང་དུས་ཙམ་པ་ཉག་སོ་སོ་རང་གི་ཁྱད་ཆོས་ཡོད་བྱས། ད་དུང་ང་ཚོའི་དེ་བཞུགས་པའི་ཁོ་རང་ཚོ་ལ་ཡ་ཅིག་གི་ཚོར་སྣང་སྤྲད་ཐུབ་པས་མ་ཚད། ང་རང་ཚོའི་རྒན་ཉི་མ་གྲོལ་བ་ལ་ད་དུང་གླུ་གཞས་དེ་གསན་དུས་ཙམ་པ་ལིས་ཤུམ་གནང་གི་འདུག་ག་དངོས་གནས་ཀྱི་ཅིག་སེམས་འགུལ་ཞེ་པོ་ཐེབས། ད་ག་ནང་བཞིན་གྱི་གླུ་གཞས་ཚོར་སྣང་ཡག་པོ། ད་རྗེས་ཚོགས་དང་དབྱིངས་སྒྲོན་དང་དུ་བ་བཤད་དགོས་ས་མི་འདུག་ཡག་པོ་ཞེ་པོ་བཏང་གནང་སོང་། ཨ་ནི་སླད་མ་འོངས་པ་ལ་ཨ་ནི་གླུ་གཞས་ད་ང་ཚོའི་ནམ་རྒྱུན་གྱི་ཅིག་གི་སོ་སོའི་གཡས་གཡོན་མི་གས་ད་ཆིང་ག་ཝང་སི་བར་དང་ང་ཚོའི་ཨ་ཀྲུང་ལ་ད་ག་རང་རེད་ཤག་ཨ་ནི་མུ་མཐུད་བྱས་སོ་སོའི་བརྩེ་དུང་གླུ་གཞས་ཡིན་ནའི་འདྲ། ཕ་མའི་གླུ་གཞས་ཡིན་ནའི་འདྲ། དེ་འདྲས་གང་མང་མང་ཅིག་མ་ང་རང་ཚོའི་གསན་པ་པོ་ལ་ཡ་འདོན་ཡས་ཀྱི་སྨོན་འདུན་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ནོར་བུ་བསམ་གྲུབ་ལགས། ལགས་སོ། ཡང་ད་ལོ་ང་རང་ཚོ་མཇལ་སོང་། ཐུགས་རྗེ་ཆེ། ཨ་ནི་ཡང་མུ་མཐུད་ནས་ཁྱེད་རང་གིས་ང་རང་ཚོའི་ལེ་ཚན་དེ་ཡང་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་། ཨ་ནི་ད་དངོས་གནས་དྲང་གནས་ཅིག་གཞས་པ་ཅིག་བཏང་ཡོང་དུས་ནས་ལོ་མང་པོ་གཞས་བཏང་བ་དང་ཨ་ནི་ཅིག་ག་འདྲ་ལབ་དགོས་རེད། མ་བཏང་བ་དང་འདི་ཁྱད་པར་དེ་དམིགས་བསལ་ཚ་པོ་ཞེ་དྲག་འདུག་ཨ་ནི་ད་ཁྱེད་རང་ཅིག་གཞས་བཏང་ཡག་དང་འདི་སྒང་ལ་ནི་ངས་གས་ཞུ་ཡག་མི་འདུག་ད་གློག་སྤར་ཡག་དེ་མདུན་ལ་ཡག་གི་དེ་ཨིན་ཇི་རྒྱབ་ཡག་དེ། ཧྲན་ཅི་ལའོ་ཧྲི་རིས་ག་རེ་ཟ་ཡིག་ཚད་བཏང་གི་ཡིན་ད་ས་ཆ། རི་སི་པེག་ཐུགས་རྗེ་ཆེ་རྒན་ལགས། འོ་ད་ག་རང་ཡིན་ལ། ཨ་ནི་ད་ང་རས་དྲང་པོ་ར་ཞུས་པ་ཡིན་ན་ད་ང་རང་ཚོ་དེ་ཁོ་རང་ལས་ད་གླུ་གཞས་བཏང་བྱས་ལོ་མང་པོ་ཕྱིན་པ་རེད་པ། ང་རང་ཚོ་ད་ལོ་གཞས་བཏང་བྱས་ལོ་མང་པོ་འདྲ་པོ་འདྲ་པོ་ཕྱིན་ཙང་ཨ་ནི་དེ་རིང་ང་རས་བྱས་ན་ཡང་ཅིག་ད་ང་རས་བསམ་ཚུལ་རེ་བྱས་ན་ཡང་རྒན་ཉི་མ་སྒྲོལ་དཀར་ལགས་བདམས་ན་ཡག་མེད་འགྲོ་བསམ་ས་རེ་བྱུང་ལ། ལགས་སོ་རྒན་ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། རྒན་ཉི་མ་སྒྲོལ་དཀར་ལགས། ཨ་ཀྲུང་ལགས་ཁམས་བཟང་། ཁམས་བཟང་རྒན་ལགས། དེ་རིང་ཁྱེད་རང་གི་གསུང་བཤད་དེ་ཆེད་ལས་གང་དེ་ཞུ་དགོས་ཡ་མི་འདུག་དངོས་གནས་ཁྱེད་རང་གཞས་དཔེ་མི་སྲིད་པའི་མཁས་པ་བཏང་གནང་གི་འདུག་བ། དེ་འདྲའི་སྒང་ལ་ཞུ་དགོས་ཡ་མི་འདུག་དེ་རིང་ཁྱེད་རང་གི་གསུང་བཤད་དེ་ངའི་སེམས་ནང་ལ་དཔེ་མི་སྲིད་པའི་གི་ཅིག་ཟུག་བྱུང་ནས། ཨོ་ངའི་ཕ་མ་ཡིན་ན། ཡག་པོ་ཞིག་འདུག་ཀྱང་གསུང་བཤད་དེ། ངའི་སེམས་ནང་ལ་ཡ་དངོས་གནས་ངའི་ཕ་མ་གཉིས་རྩ་བའི་བླ་མ་ཡིན་བསམ་གི། དངོས་གནས་ངའི་སེམས་ནང་ཡིན་ནའི་ཁོ་རང་གཉིས་གྲོངས་ཚར་བ་རེད། ཁྱེད་རང་དེ་རིང་གསུང་བཤད་དེ་དངོས་གནས་དཔེ་མི་སྲིད་པའི་ངའི་སེམས་ནང་ཟུག་ཐུགས་རྗེ་གནང་། ཐུགས་རྗེ་ཆེ། བྱས་ཙང་ཕ་མ་བཞུགས་དུས་ཙམ་ནས་དངོས་གནས་དྲིན་ལན་ཡག་པོ་གསོས་གནང་དང་། དངོས་གནས་ཕ་མ་ཡ་ཐུགས་ཁུར་མང་ཙམ་ཅིག་གནང་ན་དངོས་གནས་འདི་གལ་ཆེ་པོ་ཞེ་པོ་ཅིག་རེད་བསམ་གི། ཐུགས་རྗེ་གནང་། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ཐུགས་རྗེ་རྒན་ལགས། ཐུགས་རྗེ་གནང་། རྒན་ལགས་ལ་དགའ་བསུ་དེ་ལས་ཚར་གཅིག་གནང་ཤོག་ཨ་ཡ་ཅོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁྱེད་གནང་མ་རེད་རྒན་ལགས་མ་ཞུ་ཨ་ངོ་། རྒན་པདྨ་བསྟན་འཛིན་ལགས། ལགས་སོ། ད་གླུ་གཞས་ང་ཚོ་ཨ་ཀྲུང་ངོས་ནས་བཤད་ན་ད་ན་ནིང་ནས་ད་གིན་བདུན་དེ་གསུམ་རེད། གླུ་གཞས་ཐེངས་བཞི་བཏང་བྱས་ནས་འདི་བྱས་རེད་བ། དེ་རེད། བདུན་ཨ་20་ནང་རེད་པས། ག་ཚོད་ནང་རེད་པས། བཞི་དང་བཞི་དང་སྤེལ་ཡོད་རེད། རེད་བ། ད་ཡིན་ནའི་དེ་སི་རེད་ཤག་སེམས་ཟེར། ཁོ་རང་ངོས་ནས་ཞུས་ན་ང་ཚོ་ནམ་རྒྱུན་འོག་ལས་ད་ཅིག་ངོ་ཤེས་ཀྱི་ཡོད་ལ། གྲོགས་པོ་རྙིང་པའི་རེད། ཨ་ནི་ང་ཚོས་ད་ཁོ་རང་གཟུགས་པོའི་ཁ་ནས་སློབ་སྦྱོང་བྱས་དང་པོ་དེ་ག་རེ་ཡིན་ཟེར་ན། ད་ཁོ་རང་ཡང་ང་ཚོའི་ལྷ་སའི་རྒྱུད་དང་ལྷོ་ཁའི་རྒྱུད་ད་དབུས་གཙང་རྒྱུད་ལ་ད་མིང་ག་ལ་ག་ཙམ་ཞུས་པ་མ་ཟད་མང་པོ་ཅིག་གིས་ད་ཁོ་རང་གི་གསར་རྩོམ་གྱི་གཞས་ལས་མང་པོ་ཡོད་རེད། མི་མང་པོས་དགའ་པོ་བྱེད་ཀྱི་ཡོད་རེད་ལ། ཡིན་ནའི་ལས་ཁོ་རང་གིས་ད་ནམ་ཡང་གླུ་གཞས་ལ་དགའ་བའི་ཅིག་གི་སོ་སོའི་ཕུགས་བསམ་དེ་བློས་མ་བཏང་བྱས་གར་སྟེགས་མང་པོ་ཅིག་སྒང་ལ་སྦྱོང་བརྡར་དེ་ལས་ཡར་ཡར་ཕྱིན་བྱས་ད་ན་ནིང་གཞས་བཞི་བཏང་པ་རེད། དེ་བས་ཀྱང་དོ་དགོང་གཞས་འདི་བཏང་དུས་ཙམ་པ་ང་ཚོ་ཚང་མ་ལ་དངོས་གནས་གཟུགས་པོའི་སྒང་གཟིགས་པོ་ཆ་ཚང་ལ་མཐའ་མ་དེ་ལ་ད་ཅིག་མིག་ཆུ་དང་རང་བཞིན་རང་དབང་མེད་པ་ད་ང་ད་སྡུག་རུས་ཞེ་པོ་རྒྱབ་ཡིན། ཨ་ཅག་ད་ཁོང་ཚོ་ད་ཅོ་ནོར་བཟང་ཁོང་ཚོ་ཚང་མ་ལ་འདི་བྱས་སོང་བ། དེའི་ཐོག་ནས་ད་སྒྱུ་རྩལ་ཟེར་ཡིན་འདི་གས་ད་མཐའ་མཇུག་མི་ལ་སྤྲད་ཀྱི་ཚོར་སྣང་འདི་ག་རེ་ཟེར་ན་མི་སེམས་འགུལ་བྱས་རེད་བ། འདི་དངོས་གནས་བྱས་ན་སྒྱུ་རྩལ་གྱི་ཆེས་མཐའ་མཇུག་གི་འདི་དེ་ཡིན་པ་རེད་ཟེར་ན་ད་ག་རེ་ཟེར་རེད། ཚད་མཐོ་ཤོས་འདི་ང་རའི་བསམ་བློའི་ནང་བྱས་ན་རྩལ་ག་ཚོད་ཡོད་ནའི་ཅིག་བྱ་བ་རེད་བ། ག་ཚོད་བཏང་ནའི་རེད། དབྱིངས་སྒྲོན་ག་འདྲས་ཅིག་ཡོད་ནའི་ཅིག་བྱ་བ་ག་འདྲས་ཤིག་བཏང་ནའི་རེད་བ། ཨ་འདྲས་ཡིན་ག་འདྲས་ཅིག་བྱས་པའི་ཡིན་ནའི་ལས་མཐའ་མཇུག་གི་སྒྱུ་རྩལ་གྱི་ད་ང་ཚོ་མི་སེམས་འགུལ་བྱས་ཨ་ནི་བྱས་འདི་ད་ཚད་མཐོ་ཤོས་ཅིག་རེད་ཤག་བསམ་གི། བྱས་ཙང་ཁྱེད་རང་དངོས་གནས་གླུ་གཞས་བཏང་ཡག་གི་ཐོག་ལ་ད་དཔེ་མ་སྲིད་ཀྱི་ད་སྡིངས་ཆའི་སྒང་གི་ད་ཚོར་སྣང་དང་གང་ཅིའི་ཐོག་ལ་ད་དངོས་གནས་དྲང་གནས་ཁྱེད་རང་གླུ་པ་རེད། ཕུལ་བྱུང་གི་གླུ་པ་ཅིག་རེད་ཞུ་ཡས་ཡིན། མུ་མཐུད་ཤུགས་རྒྱག་རོགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། རྒན་ལགས་ཁོང་རྣམ་ཚོས་ཀྱི་དཔེ་མི་སྲིད་ཀྱི་ཡག་པོ་གསུངས་སོང་ལ། ཨ་ཀྲུང་ལགས་ཡིན་སོང་ནས་ཀྱི་སྤྱི་བཏང་ང་ཚོ་གང་ག་ལོག་གི་ཁོ་རང་གི་གཞས་ཉན་མྱོང་ཡོད་རེད། བྱས་ཙང་མུ་མཐུད་ང་ཚོའི་གར་སྟེགས་སྒང་ལ་ཕེབས་པ་ལས་ཀྱི་དགའ་བསུ་ཞུ་ཡས་ཡིན། མུ་མཐུད་ཤུགས་རྒྱབ་རོགས་གནང་། རྒྱབ་ལོགས་ལ་སུ་བདམས་པས། ཨ་ལས་ཡོ་ཡོ། མུ་མཐུད་ད་ག་ཡིན་པས་འགྱུར་ལྡོག་ཡོད་ན། ད་ག་ཡིན། ད་ག་ཡིན་ཨ། ལགས་སོ་ལགས་སོ། ཁོ་རང་གི་བདམས་ཡས་ཀྱི་རྒན་ལགས་འདི་སུ་རེད་འདུག་གས་ལ། ད་ག་རེད་ཤག་རྒན་བསྟན་པ་རྒྱལ་མཚན་ལགས་རེད་འདུག་གོ། རྒྱབ་ལོགས་ཕེབས་པ་ཅིག་ནས་སྐད་གསང་མ་ཞིག་རྒྱབ་ཡོང་གི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ཀྲུང་ལགས་མུ་མཐུད་ཤུགས་རྒྱབ་རོགས་གནང་། ཤུགས་རྒྱབ་རོགས་གནང་ལ། ག་འདྲས་ཟེར་རེད། ད་གིན་གཞས་འདི་ཨ་ཀྲུང་ལགས་ལ་འཚམ་པོ་ཡོད་ཀྱོག་སུ་འདྲ་ཞིག་འདུག་གས་ལ། འདུག་ག། བྱས་ཙང་མཇུག་མ་ཁོ་རང་གི་གཞས་ཉན་སྙིང་བྲོ་ན་ཝང་ཡིན་ཡོད་ན་འདུག་པ་ཡོད་ཀྱི་རེད། ཡོད་རེད་བ། ཅིག་ཉན་དང་སོ་སོ་འཚམ་པོ་དེ་འདྲ་བཏང་བཞག་པ་རེད། དེ་ནས་རྨང་གཞི་སྐོར་ནས་འདི་སོ་སོའི་གཞས་ག་འདྲས་བཟོས་ནས་ལས་གང་ག་མི་ལ་མིག་ཆུ་འབབ་ཡས་བཟོས་འགྲོ་ཡག་པོ་བཟོ་གི་གང་བྱུང་མ་ནས་འོ་དེ་འདྲ་མང་དུ་བཟོས་དང་ཡག་པོ་བྱུང་བ། གང་མང་མང་ངུར་བཅུག་རོགས་གང་ག་ལོ། ཨོ་ཡག་ཅིག་ཐུགས་རྗེ་ཆེ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། མུ་མཐུད་ཤུགས་རྒྱབ་སྤེལ་རོགས་གནང་། ཐུགས་རྗེ་ཆེ། རྒན་ལགས་ཁོང་རྣམ་ཚོ་ལོག་ཚེ་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།